དགོད་བྲོ་བའི་རྩེད་ར་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྩ་བའི་སྒྲོམ་གཞི་དང་འབྲེལ་བའི་སྐོར་ལ་སྐད་ཆ་ཚན་པ་གཉིས་ཞུ་དགོས་བསམ་གྱི་ཡོད། ཁ་སང་ནས་གཅིག་བཤད་ཀྱི་ཡིན་ཟེར་ཞུ་བ་དང་བཤད་རོགས་བྱེད་ཟེར་ནས་སྐུལ་མ་གནང་ནས་ད་མང་པོ་ཅིག་གིས་སྒུག་ཏུ་ཡོད་པའི་བཟོ་འདྲ་འདུག་འོ་དེ་ཡིན་དུས་ད་དེ་རིང་ངས་མགོ་ནས་ཅིག་བཙུགས་ནས་ཕྲན་བུ་ཅིག་མར་ཞུས་ནས། དེ་གི་འཕྲོས་དོན་འདྲ་བོ་ཚན་པ་གཅིག་གང་ལྟར་སྒྲ་སྒམ་འདྲ་བོ་ཅིག་གཉིས་ཙམ་ཅིག་ཡོང་གི་ཁེལ་གི་རེད། ཐོག་མར་དེ་ལ་གསལ་བཤད་ཞུ་དགོས་འདྲ་བོ་ཅིག་ལ། ཚོགས་པ་འདི་གི་མིང་དང་སྒྲིག་གཞི་དང་འབྲེལ་བ་བྱས་པ་ཡིན་ན། སྒྲུང་དང་ལོ་རྒྱུས་རྣམ་ཐར་ཟེར་ཡ་ཅིག་འདུག་བ། དེ་ཚོའི་ནང་ལོགས་ནས་ད་ངས་ཀྱི་བཤད་ཡ་དེ་ཕལ་ཆེར་སྒྲུང་གི་ཁོངས་སུ་བཏང་ཡིན་ན་འགྲིག་གི་རེད་བསམ་གྱི་འདུག་ཚོགས་པའི་སྒྲིག་ལམ་དང་མ་འགལ་བ་འདྲ་བོ་ཅིག་གི་ཐོག་ནས། དེ་གང་ཡིན་ཟེར་ན་ཕྱོགས་གཅིག་ནས་ཁོ་ལག་ལེན་ཟེར་མཁན་ཐེབས་ཡ་ཁག་པོ་ཡིན་པའམ་ཡང་ན་མེད་བསྡད་པ་གཅིག་གཉིས་པ་དེ་ལ་སོ་སོའི་བསམ་བློའི་ནང་ལོགས་ཀྱི་འཆར་སྣང་ཙམ་ཞིག་མ། སྒྲུང་འདྲ་བོ་ཅིག་བཟོས་ནས་བཤད་ཡོང་བ་ཙམ་ཅིག་ཡིན་དུས། དེ་སྒྲུང་གི་ཁོངས་སུ་བཏང་ཡིན་ན་ཡག་པ་མེད་འགྲོ། དོན་དག་མེད་ས་ལ་ཅིག་ཡང་ཚོར་སྣང་དང་རྣམ་རྟོག་འདྲ་མི་འདྲ་དེ་འདྲས་ཡོང་ཡ་ཡིན་ལ་ཡང་དེ་ཚོ་ཉུང་དུ་འགྲོ་ཡ་དང་། དེ་འདྲས་ཀྱི་ཁྱད་པར་ཡོད་རྒྱུ་རེད་བསམ་སོང་། ཐོག་མར་སྔོན་ལ་ང་ཚོའི་འཕྲལ་སེལ་གྱི་གནད་དོན་ཟེར་ན་མི་འདུག་ཕྱོགས་གཅིག་ནས་ཚོར་སྣང་སྐྱེན་པོ་ཆགས་བསྡད་ཅིག་དང་ཕྱོགས་གཅིག་ནས་ལས་སླ་བོ་གི་ལེགས་བཅོས་བྱེད་ཐུབ་ཡ་ཅིག་ལ་འདུག་སེ་བྱས་ནས་གླེང་གཞི་འདྲ་བོ་ཅིག་ཡོང་ས་གི་གཞི་འདྲ་ཅིག་མུ་མཐུད་ལྷག་བསྡད་དེ་ཡག་པོ་མི་འདུག་བསམ་ནས། དེ་གི་ཐོག་ལ་ཕྲན་བུ་ཅིག་སྔོན་ལ་ཞུས་པ་ཡིན་ན། ད་ལྟ་མང་པོ་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། སྤྱི་འཐུས་འོས་བསྡུ་གི་སྐབས་སུ་འདྲ་མཉམ་དགོས་ཀྱི་ཡོད་ཟེར། སྡོམ་ཚིག་དང་འབོད་སྒྲ་འདྲ་བོ་དེ་ལ་འོས་བསྡུ་འདྲ་མཉམ་ཟེར། ཐོབ་ཐང་འདྲ་མཉམ་ཟེར་དེ་རེད། དེ་དགོས་ངེས་ཅན་ཅིག་ཆགས་བསྡད་ཡོད་རེད། ད་ངེས་ཅན་ཟེར་དུས་ཡང་མེད་ན་མ་འགྲིག་པ་དེ་འདྲའི་ཞེ་པོ་དེ་གས་ཡིན་མིན་གང་ཤེས། ངས་ཁ་སང་སྔོན་ལ་དཔེ་བརྗོད་མང་པོ་ཞུས་པ་ཡིན། འཛམ་གླིང་འདི་ལ་འོས་བསྡུ་འདྲ་མཉམ་ཟེར་དུས་ཁྱད་པར་ཅི་ཡང་མེད་ཡ་དེ་འདྲའི་དེ་དཔེ་ཁག་པོ་རེད་ཟེར། རྒྱལ་པོ་དང་སྲིད་འཛིན་ཁ་ཤས་མི་གཅིག་གིས་སྤྱི་འཐུས་མང་པོ་དེ་འདྲའི་འོས་བླུགས་འགྲོ་གི་ཡོད་རེད། མི་ཁ་ཤས་ཀྱིས་རེ་རེ་མ་གཏོགས་འོས་བླུགས་ཡ་ཡོད་མ་རེད། ཨ་རི་འདྲ་བོ་ཅིག་ཡིན་ན། རྒྱལ་ས་ཝ་ཤིང་ཊོན་ཟེར་དེ་ལ་མི་འབུམ་ཕྲག་མང་པོ་ཡོད་རེད། གྲོས་ཚོགས་གོང་འོག་གི་མི་རྐང་གིས་འོས་བླུགས་ཡག་ཐོབ་ཐང་ཡོད་མ་རེད། མི་དེ་མ་ཡིན་པ་ཚང་མ་ལ་གྲོས་ཚོགས་འོག་མའི་སྤྱི་འཐུས་རེ་རེ་འོས་བླུགས་ཡག་གི་ཐོབ་ཐང་འདྲ་མཉམ་ཡོད་བསྡད་པ། གང་མ་གཉིས་རེ་འོས་བླུགས་ཡག་གི་ཐོབ་ཐང་འདྲ་མཉམ་ཡོད་བསྡད་པ་རེད་དེ། རྒྱལ་ས་གི་མི་ཁོ་རང་ལ་ཐོབ་ཐང་ཡོད་མ་རེད་ཟེར། ཨོ་དེ་ག་ནང་གི་ད་ཁ་སང་ངས་དཔེ་བརྗོད་མང་པོ་ཅིག་མར་ཞུས་པ་རེད། དེ་འདྲས་ཡོད་བསྡད་པ་རེད་དེ། དེ་ཡོད་པ་དེ་རྒྱུ་མཚན་དུ་བྱས་ནས་ཡང་ཁོ་ཁྱད་པར་ཅིག་ངེས་པར་དུ་ཡོད་དགོས་པའི་གི་འགྲེལ་བཤད་རྒྱབ་ཡ་དེ་ཡང་ཁོ་ཏག་ཏག་བསྡད་གི་ཡོད་མ་རེད་བ། དེ་ཡིན་དུས་ཇི་ཙམ་ཅིག་གི་འདྲ་མཉམ་ཡིན་པ་གཅིག་མཚུངས་ཡིན་པ་དེ་ཙམ་ཅིག་གིས་ཡག་པ་རེད་བསམ་འདུག་དེ་ཡིན་དུས་ང་ཚོ་བོད་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་དེ་འདྲ་མཉམ་ཡིན་མིན་བཟོ་ཡ་ལས་དཀའ་ལས་གང་ཡང་མེད་པ་རེད། འདྲ་མཉམ་ཡོང་གི་མི་འདུག་ཟེར་ནས་ ལབ་ས་གི་གཞི་གཙོ་བོ་དེ། དགེ་འདུན་པ་ཟེར་ན་རེད། ད་ཆོས་བརྒྱུད་ཀྱི་སྤྱི་འཐུས་འོས་བླུགས་ཆོག་མཁན་གྱི་གྲྭ་བཙུན་སྔགས་གསུམ་དེ་ཚོ་གིས་འོས་གཉིས་མཐུད་པ་བླུགས་འདུག་ཟེར། དེ་བྱེད་དུས་མི་12་འོས་བླུགས་འདུག་ཟེར། ད་རྒྱ་བལ་འབྲུག་གསུམ་དབང་དུ་བྱས་པ་ཡིན་ན། ཨ་རི་ལ་སོགས་པ་ནུབ་ཕྱོགས་ཀྱི་རྒྱལ་ཁབ་འདི་ཚོ་དང་ཤར་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་ནང་ཡོད་པའི་བོད་པ་དེ་ཚོ་གི་ཁ་ཤས་ཀྱིས་མི་གཉིས་མ་གཏོགས། ཁ་ཤས་ཀྱིས་མི་གཅིག་མ་གཏོགས་འོས་བླུགས་ཡག་ཐོབ་ཐང་མི་འདུག་ཟེར། དེ་ཡིན་དུས་ཐོབ་ཐང་འདྲ་མཉམ་དགོས་ཀྱི་ཡོད་ཟེར་དེ་རེད། ད་དེ་ཡོང་ཡ་བཟོ་ཡ་ལས། ལས་སླ་བོ་གཅིག་གི་ཐོག་ནས་ག་རེ་བཟོ་ཆོག་གི་རེད་ཟེར་ན། རྒྱ་བལ་འབྲུག་གསུམ་ན་ཡོད་པའི་གྲྭ་བཙུན་སྔགས་གསུམ་ཆོས་བརྒྱུད་ཀྱི་སྤྱི་འཐུས་འོས་བླུགས་མཁན་དེ་ཚོ་གིས་ཁྱོ་ག་འོས་བླུགས་པའི་སྐབས་སུ་མི་བརྒྱད་མ་གཏོགས་འོས་བླུགས་ཡ་མེད་པ་བྱས། གཉིས་དེ། ཆོས་བརྒྱུད་ཀྱི་སྤྱི་འཐུས་འོས་བླུགས་པ་བཟོས་ཡོད་པ་ཡིན་ན་ནི་མི་10་རེ་འདྲ་མཉམ་ཆགས་པ་རེད། དེ་ག་ནང་བཞིན་ཨ་རི་དང་འདི་ཚོ་ལ་ཡོད་མཁན་གྱི་བོད་པ་དེ་ཚོ་ཀྱང་ཁྱོ་ག་ལ་འོས་བླུགས་ཆོག་པ་བྱས། ཁྱོ་ག་ནང་ལོགས་ལ་ཐོག་ནས་ཚང་མ་ལ་ཡོད་བསྡད་པ་རེད། ཁྱོ་ག་ལ་འོས་བླུགས་པའི་སྐབས་སུ་ཨ་རི་འདྲ་བོ་ཅིག་ཡིན་ན་ཨ་རིའི་སྤྱི་འཐུས་གཉིས་ཡོད་རེད་བ། གཉིས་ཡིན་གཅིག་མིན་གཉིས་ཨ་རི་གི་མི་བླུགས་དགོས་པ་བྱས། ཨ་རི་གི་སྤྱི་འཐུས་བྱས། ཨ་ནི་བརྒྱད་དེ་སོ་སོ་གི་ཐོབ་ཁོངས་ཀྱི་ཁྱོ་ག་གང་ཡིན་པ་དེ་ལ་བླུགས་པ་བྱས་པ་ཡིན་ན། ནི་མི་ཚང་མ་ལ་སྤྱི་འཐུས་10་རེ་འོས་འདྲ་མཉམ་ཆགས་པ་རེད་བ། ད་དེ་བསྐྱར་བཅོས་ཀྱི་བྱས་ལས་དཀའ་ལས་གང་ཡང་མི་འདུག་བ། བྱས་ཙང་དེ་ལས་སླ་བོ་ཅིག་གིས་བྱེད་ཆོག་པའི་གང་ཞིག་ལས་དེ་མ་བྱས་པ་བྱས་ནས་ཡར་བཞག་དུས་ཨ་ནི་ཐོབ་ཐང་འདྲ་མཉམ་མེད་པ། འོས་བསྡུ་འདྲ་མཉམ་མེད་པ། གཅིག་མཚུངས་མེད་པ་བཤད་ཡོང་དུས་རྒྱུས་མེད་མཁན་དང་དེ་འདྲའི་གི་མི་མང་པོ་ཅིག་དེ་ག་འདྲ་ཡིན་ན། དེ་བར་དུ་དེ་ར་ལ་ད་ཅིག་ཆབ་སྲིད་ཀྱི་ཤོག་ཁ་འདྲ་བོ། ཡང་ན་ཆོས་ལུགས་ཀྱི་ཤོག་ཁ་འདྲ་བོ། ཡང་ན་ལུང་ཚན་གྱི་ཤོག་ཁ་འདྲ་བོ་གི་ཅིག་ཁེ་ཕམ་འདྲ་བོ། རྒྱལ་ཕམ་འདྲ་བོ་དེ་བ་ཞེ་པོ་ཅིག་རྩོད་བསྡད་ཀྱི་མེད་འགྲོ་བསམ་བསམ་གི་དོགས་པ་རྣམ་རྟོག་ལྷང་ལྷང་གི་ཡིད་འདྲ་ཅིག་མ་གཏོགས་གི་དེ་ལ་ཕན་ཐོགས་སུ་གང་མི་འདུག་ཨ་ནི་ཞིབ་ཕྲ་དེ་ཁོ་ད་ག་འདྲ་དགོས་ཀྱི་ཡོད་མེད་དེ། དེ་གི་ཞོར་སྐྱོར་འདྲ་བོ་ཅིག་ཡོང་གི་རེད་བ། ཨ་རིའི་བསྡད་མཁན་ཅིག་གིས་མི་10་འོས་བླུགས། དེ་ནང་ལོགས་ལ་ངེས་པར་དུ་ཨ་རི་གི་སྤྱི་འཐུས་གཉིས་ཡོད་པ་བྱས། ཨ་རི་གི་སྤྱི་འཐུས་གཉིས་དེ་ཨ་རིའི་བསྡད་མཁན་གྱི་ནང་ལོགས་ནས་གཉིས་བདམས་པ་དེ་གི་མང་མོས་རྩེ་བཏོག་བྱས། ད་དེ་ལས་བུད་མེད་གཉིས་དགོས་མི་དགོས། དེ་ཁོ་ལྟ་ཞིབ་ལྟ་ཞིབ་བྱེད་ཡ་རེད། གཉིས་བཞག་ན་ཡང་འགྲིག་གི་རེད། བུད་མེད་གཉིས་འདི་རང་འཇགས་བཞག་དབང་བཏང་བ་ཡིན་ན། ཨ་རི་གི་གཉིས། བུད་མེད་ཀྱི་གཉིས། ལྷག་མ་དྲུག་དེ་སུ་བླུག་བླུག་བྱེད། གྲྭ་བཙུན་སྔགས་གསུམ་ག་དེ་ག་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་གཉིས་བླུགས། བུད་མེད་གཉིས། བཞི་བྱེད། བཞི་དེ་ད་ས་ཁོངས་ཟུར་བཅད་ཆགས་འགྲོ་གི་རེད་བ། ལྷག་མ་དྲུག་དེ་ཁོ་སུ་བླུག་བླུག་བྱེད། འོ་དེ་འདྲའི་དགོས་ཀྱི་འདུག་དང་ཡང་ན། ས་མིག་གཉིས་ཟུར་བཅད་ཀྱི་བླུག་མཁན་དེ་ཚོ་གི་དམིགས་བསལ་གྱི་བུད་མེད་གཉིས་ཟུར་བཅད་མི་དགོས་པ་བྱེད་དགོས་འདུག་ད་དེ་ཚོ་འདི་དཔེ་ཆུང་ཙག་རེད་བ། དེ་ག་ནང་ཨོ་སི་ཁྲོ་ལི་ཡ་དེ་ཚོ་ཡིན་ན་ཁོ་སྤྱི་བཏང་གི་10་བླུགས། 10་གི་ནང་ལོགས་ལ་ཡིན་གཅིག་མིན་གཉིས་ཨོ་སི་ཁྲོ་ལི་ཡ་ད་ལྟ་ཁོངས་གཏོགས་རྒྱལ་ཁབ་ག་ཚོད་ཡོད་ན་དེ་ནས་གི་གཅིག་ཐེ་བ་བྱས་དེ་བྱེད་དགོས་པ་ཡིན་ན། དེ་སྐད་ཆ་དེ་ནམ་མཁའི་འཇའ་ཡལ་བ་ནང་བཞིན་ཁོ་ལབ་ཡ་གླེང་ཡ་ཟེར་གི་བསྡད་གི་མ་རེད་བ། དེར་དཀའ་ངལ་ཟེར་ངས་གང་ཡང་མཐོང་གི་ཡོད་མ་རེད། འོ་དེ་ད་བསམ་ཚུལ་འདྲ་བོ། གནས་སྐབས་ཀྱི་ང་ཚོ་གི་ཅིག་བཤད་བསྡད་ཆོག་རེད། དེ་དང་འབྲེལ་ནས་ཡིན། ད་འཕྲལ་གྱི་ལས་སླ་བོའི་གི་གནད་དོན་གཅིག་ཐག་གཅོད་བྱེད་ཐུབ་ཡག་གི་ཐབས་ལམ་དེ་ད་ཕྱོགས་ཙམ་གྱི་བྱེད་དེ་གི་ཡན་ལག་དང་འཕྲོས་དོན་ཟེར་ན་མི་འདུག་གནད་དོན་མང་པོ་ཡོད་རེད། ཡང་དེ་ཚོ་དེ་ག་ལེ་གཞུག་ལ་ཞུ་རྒྱུ་བྱེད། དེ་ནས་ངའི་མཐའ་ཐུག་གི་དམིགས་ཡུལ་ཟེར་ན་མི་འདུག་འདི་འདྲས་ཀྱི་ཡོང་དགོས་ས་རེད་བསམ་བསམ་དེ་གང་ཡིན་ཟེར་ན། ད་ལྟའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྩ་བའི་སྒྲོམ་གཞི་དེ་འགྱུར་བ་ཆེན་པོ་ཅིག་བཏང་ནས། ང་ཚོ་བཙན་བྱོལ་གཞུང་དང་ཆེ་ས་ནས་བྱས་པ་ཡིན་ན། སྤྱི་ཚོགས་འདི་གཞིས་ལུས་རྒྱ་ཆེ་མི་མང་གི་མགྲིན་ཚབ་པ། འཐུས་ཚབ་ཡིན་ཟེར་བ་དེ་མིང་དོན་མཚུངས་པ་ཅིག་ཡོང་ཡ་བྱེད་ཡ་ལ། ད་ལྟའི་བོད་ནང་ལོགས་ཀྱི་ས་ཁུལ་རིམ་པའི་དབང་དུ་བྱས་ནས་སྤྱི་འཐུས་ཀྱི་ཡོང་ཁུངས་ཅིག་བཟོ་དགོས་འདུག་བསམ་ནས། བསམ་བློ་ག་ཚད་བཏང་བ་ཡིན་ན་ཡང་དེ་ལས་ལྷག་པའི་ཐབས་ལམ་ཅིག་མེད་བསྡད་པའི་བཟོ་འདྲ་ཅིག་དེ་ཡང་གཞི་བཞག་ས་དེ་ང་ཚོ་ད་ལྟའི་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས། སྤྱི་ཚོགས་ནང་ལོགས་ཀྱི་དཀའ་རྙོག་འགལ་ཟླ་གི་གནས་སྟངས། ཨ་ནི་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་ནུས་པ་ག་འདྲས་སེ་ཐོན་གྱི་ཡོད་མེད། མ་འོངས་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་དུས་ད་འདི་གནད་འགག་ཆེན་པོ་ཅིག་འདུག་བསམ་ནས། ངའི་སེམས་ནང་གང་བསམ་བསྡད་པ་དེ་མདོར་བསྡུས་བྱས་ནས་མར་ཞུ་ཡ་ཡིན། དེ་ནས་ཁ་ཐོག་ཞུ་བ་ཡིན་ན། ད་ལྟའི་བོད་ནང་ལོགས་ཀྱི་སྲིད་འཛིན་རིམ་པའི་གནས་སྟངས་ཅིག་ཡོད་རེད་བ། རྒྱ་ནག་གཞུང་གི་དབང་སྒྱུར་གྱི་འོག་ལ་ཆ་བགོས་བྱས་པའི་ས་ཁུལ་གྱི་དབྱེ་སྟངས་ཅིག་ཡོད་རེད། འོ་དེ་གཞི་ལ་བཞག་ནས། ཨ་ནི་སྤྱི་འཐུས་ཡོང་ཁུངས་ཅིག་བཟོས་པ་ཡིན་ན། དེ་ལས་དགག་བྱ་དང་དགོས་པ། ཁེ་དང་གྱོང་གི་རྒྱ་མ་བཅག་ཡང་བསྐྱར་བཅག་བསམ་བློ་བཏང་བ་ཡིན་ན། དེ་གནད་འགག་ཆེན་པོ་ཅིག་དང་ང་ཚོ་ལ་ཁེ་ཕན་ཞེ་པོ་ཅིག་ཐོབ་ཡ་རེད་ཤག་བསམ་ནས། ངས་དེ་བསམ་གི་ཡོད་རེད། ད་ལྟའི་སྐད་ཆ་དེ་ལབ་ཡོང་དུས་ཐོག་མར་འདྲོག་མགོ་ལངས་ཡ་གཅིག་དང་། ཏོག་ཙམ་མ་བདེ་ཡ་གཅིག་དང་། ཨ་ནི་སྐྱོན་བརྗོད་བྱེད་མཁན་ཅིག་ཡིན་ན་ཁོ་ལག་པ་འཆང་ས་འདྲ་བ་ཅིག་འདུག་བསམ་ཡ་གཅིག་ག་རེ་ཟེར་ན། ད་ལྟའི་རྒྱ་ནག་གིས་དབྱེ་བའི་ས་ཁོངས་རིམ་པ་ཟེར་ཡོང་དུས། དེ་གི་ཐོག་ལ་བསམ་ཚུལ་འདྲ་མིན་དང་སྐད་ཆ་འདྲ་མིན་ཅིག་ཡོང་སྲིད་པ་རེད། ཡིན་ན་ཡང་ད་དེ་དང་འབྲེལ་བའི་ཐོག་ལ། སོ་སོས་སོ་སོ་ལ་དྲི་བ་ཡང་ནས་བསྐྱར་དུ་བཏང་། སོ་སོས་སོ་སོ་ལ་ཡང་ནས་བསྐྱར་དུ་ལན་བཏབ། དེ་ཡང་ངག་ཐོག་ཙམ་མ་ཡིན་པར་ཡིག་ཐོག་ལ་ཕབ་ནས། ད་ང་ནི་བྱས་ན་དུས་ཡུན་གང་འཚམ་རིང་པོ་ཅིག་གི་ཐོག་ལ་དེ་ལབ་པ་ཡིན་ན། མི་གིས་དྲི་བ་འདི་དྲི་གི་རེད། སྐྱོན་བརྗོད་འདི་བྱེད་ཀྱི་རེད། ཡིན་ན་ཡང་དེ་ཏག་ཏག་བསྡད་ཀྱི་འདུག་མི་འདུག་དེ་ལ་ལན་ག་འདྲ་རེད་ཤག་ལན་ཟེར་ཡ་དེ་གནས་སྐབས་ཀྱི་ཆེད་ཚིག་ལ་ཚིག་ལན་ཕོག་མ་ཕོག་སྐད་ཆ་མ་ཡིན་པ། དོན་ཕན་ལྡན་པའི་གི་གནད་འགག་འདྲ་བོ་ག་རེ་བབས་ཀྱི་ཡོད་མེད། འོ་དེ་འདྲའི་གི་ཐོག་ལ་ངས་དུས་ཡུན་གང་འཚམ་བསམ་བློ་བཏང་བ་རེད། དེ་ཚོ་དེ་ང་ཚོ་རིམ་པས་མར་ཞུ་རྒྱུ་བྱེད། དེ་བྱེད་དུས་ད་ཐོག་མར་དེ་ངས་སྒྲོམ་གཞི་འདྲ་བོ་དེ་མར་བཤད་པ་ཡིན་ན། ད་ལྟའི་བོད་ནང་ལོགས་ལ་བོད་ཆོལ་ཁ་གསུམ་ཟེར་ན་འདྲ། མདོ་དབུས་ཁམས་གསུམ་ཟེར་ན་འདྲ། བོད་རིགས་གནས་པའི་ས་ཁུལ་ཡོངས་རྫོགས་དེ་རྒྱ་ནག་གཞུང་གིས་ཆ་བགོས་བྱས་པའི་ལྗོངས་གཅིག་དང་ཞིང་ལྗོངས་ལྔ་ཟེར་ཅིག་བཤད་དགོས། ད་གང་ལྟར། འོ་དེ་ནང་ལོགས་ལ་ཆ་བགོས་བྱས་བཞག་པའི་གི་ནང་ལོགས་ནས། ད་ཁུལ་རིམ་པའམ་ས་ཁུལ་རིམ་པ་ཟེར་གྱི་ཡོད་རེད་བ། དེ་ང་ཚོ་ཞིང་ཆེན་འདྲ་བོ་ཅིག་བརྩི་བའི་དབང་བཏང་བ་ཡིན་ན། 17་འདྲ་བོ་ཅིག་ཆགས་ཀྱི་འདུག་ལྷ་ས། ལྷ་ས་ཁོ་རང་གཅིག་ལ་བརྩིས། ལྷ་ས་གི་ཁོངས་ཐོག་ལ་ཕལ་ཆེར་རྫོང་བདུན་བརྒྱད་ཅིག་ཡོད་རེད། དེ་གཅིག་ལ་བརྩིས་པའི་ད་དེ་འདྲའི་འདྲ་བོ་ཅིག་གིས་ང་ཚོ་མདོ་དབུས་ཁམས་གསུམ་ལ་མར་བརྩི་འོང་དུས། རྒྱ་ནག་གཞུང་གིས་དེ་བོད་རིགས་ཀྱི་རང་སྐྱོང་ཁུལ་ལ་ངོས་འཛིན་བྱེད་བཞག་པ་དེ་17་ཆགས་ཀྱི་འདུག་ད་ལྟའི་ང་ཚོ་མངའ་སྡེ་17་ལ་བརྩིས་ནས། མངའ་སྡེ་17་ལ་བརྩིས་ནས། དེ་ནས་དེ་ནང་ལོགས་ནས་སྤྱི་འཐུས་ཡོང་སྟངས་དེ་ཨ་རི་དང་རྒྱ་གར་དམངས་གཙོ་རྒྱལ་ཁབ་གཉིས་ལ་དཔེ་བལྟས་ཡ་ཡིན་ན། དེ་གནས་ལུགས་དང་མཐུན་པ། དཔེ་དེ་ལས་ལྷག་ལྟ་ས་མེད་པ། དཔེ་ལྟ་ས་ཡག་མིན་ལ་མ་ལྟོས་པར་དོན་དངོས་སུ་ད་དེ་ལས་འཚམས་པ་ཅིག་ཕལ་ཆེར་མེད་བསྡད་པའི་བཟོ་འདྲ་རེད་ཤག་དེ་ཡིན་དུས་ང་ཚོས་འགྲོ་སོང་གི་འདང་གི་ཡོད་པ་ཡིན་ན། ཉུང་མཐའ་ལ་མངའ་སྡེ་རེ་རེ་ནང་ལོགས་ནས་སྤྱི་འཐུས་གཉིས་རེ་བྱས། ཡང་ན་གཅིག་རེ། ད་འགྲོ་སོང་དང་དེ་འདྲའི་བལྟས་པ་ཡིན་ན་རེ་རེ་དེ་ཉུང་མཐའ་བྱས། ཨ་རིའི་མངའ་སྡེ་50་ནས་ཉུང་མཐའ་ལ་སྤྱི་འཐུས་རེ་རེ་དགོས་ཀྱི་ཡོད་རེད། དེ་ཉུང་མཐའ་རེད། ད་དེ་ནས་མི་འབོར་ལ་དཔག་ནས་ཡར་ཆ་བགོས་བྱེད་དགོས་རེད། ང་ཚོ་གི་དེ་ནང་བཞིན་བྱས་ནས། མངའ་སྡེ་17་དེ་མངའ་སྡེ་རེ་རེ་ནས་ཉུང་མཐའ་མི་རེ་རེ་བྱས། དེ་ནས་མི་འབོར་ལ་དཔག་པའི་ཡང་མང་རུ་བཏང་། ངས་ད་ལྟ་ང་ཚོ་བོད་པ་མཚམས་ལ་བལྟས་ཡ་ཡིན་ན། ཨ་ནི་འབུམ་གཉིས་རེ་ལ་སྤྱི་འཐུས་རེ་རེ་ཡར་སྤར་བ་ཡིན་ན། ཏག་ཏག་འགྲིག་ས་རེད་བསམ་གྱི་འདུག་འབུམ་བཞི་མ་ལངས་ཀྱི་བར་དུ་ལ། ཨ་ནི་རེ་རེ་བྱས། སྤྱི་འཐུས་རེ་རེ་བྱས། མངའ་སྡེ་ཁ་ཤས་ལ་འབུམ་ལང་གི་ཡོད་མ་རེད། མ་ལང་བ་ཡིན་ན་སྐོར་དེ་གཅིག་ཐོབ་ཐང་བྱས། ཨ་ནི་རྩ་བའི་ཁོ་འབུམ་གཉིས་རེ་ལ་སྤྱི་འཐུས་རེ་རེ་བྱས་ཡོང་དུས། ད་འབུམ་བཞི་ལང་མཁན་གྱི་མངའ་སྡེ་ཅིག་ཡོད་པ་ཡིན་ན་སྤྱི་འཐུས་གཉིས་ཆགས་ཀྱི་རེད་བ། དྲུག་ཡོད་མཁན་ཅིག་ཡོད་ན་གསུམ། བརྒྱད་ཡོད་མཁན་ཅིག་ཡོད་ན་སྤྱི་འཐུས་བཞི་ཆགས་ཀྱི་རེད་བ། འོ་དེ་བྱས་པ་ཡིན་ན་གཅིག་ནས་ས་ཁུལ་ལ་ཁྱབ་པ། གཉིས་ནས་མི་འབོར་ལ་ཁྱབ་པ། ད་དེ་ལས་འོས་བསྡུ་གི་ལམ་ལུགས་ལ་དྲང་ཙམ་ཅིག་དང་ཆ་སྙོམས་ཙམ་ཅིག་ད་ངས་འཛམ་བུ་གླིང་གི་འོས་བསྡུ་གི་ལམ་ལུགས་ཚང་མ་ལ་བལྟས་ཡོད་རེད་ད། ཁ་སང་ངས་འོས་བསྡུ་སྐོར་མང་པོ་བཤད་ཡིན་པ། རྒྱ་གར་འགྲོ་སྟངས། བྱས་ཙང་མེད་པའི་བཟོ་འདྲ་ཅིག་རེད་ཤག་ཨ་རི་དང་རྒྱ་གར་དང་། ཆུང་ས་ནས་སིང་ག་པོར་ནས་ཀྱི་ད་ཚགས་ཚུད་ཤོས་དེ་ཚོ་ལྟ་དགོས་རེད་བ། འདུག་སེ་བྱས་དུས། ད་མངའ་སྡེ་རེ་རེ་ལ་སྤྱི་འཐུས་རེ་རེ་བྱས་ནས་དེ་ནས་མི་འབོར་ལ་བགོས་པ་ཡིན་ན། ད་ཚོད་དཔག་བྱས་པ་ཡིན་ན། ངས་མི་འབོར་གྱི་གྲངས་ཀ་ངས་ད་ལྟ་ཏག་ཏག་ཤེས་ཀྱི་ཡོད་མེད་ལ། ཇི་ལྟར་རོབ་ཚོད་དུ་ངས་2010་དང་20་གི་མི་འབོར་གྱི་ཏག་ཏག་བཏང་ཡིན་ཏེ། དེ་གལ་ཆེན་པོ་གང་ཡང་མ་རེད། དེ་ཁོ་ཞིབ་ཕྲ་བྱུང་བ་ཡིན་ན་ཁོ་སྐབས་དེ་དུས་འབྲེལ་ཡོད་གཞུང་འབྲེལ་གྱི་ཐོག་ནས་བརྩི་ཆོག་གི་རེད་བ། ཡིན་ན་ཡང་ངས་འདི་ལག་ལེན་ཐེབས་ཀྱི་རེད་ད་བསམ་གྱི་མི་འདུག་ཡིན་ན་ཡང་མ་འོངས་པ་ལོ་མང་པོའི་རྗེས་སུ། ཕྱི་དེའི་ལོ་གཅིག་བལྟས་ཡ་ཡིན་ན་སྐབས་དེ་དུས་མི་དེ་ཁྱད་མཚར་གྱི་བཤད་ཤག་བསམ་པ་དེ་འདྲས་ཡོང་སྲིད་པ་རེད། དེ་ཡིན་དུས་ངས་མི་འབོར་གཅིག་གཅིག་གཉིས་གཉིས་ལབ་དགོས་གལ་མི་འདུག་ད་ལྟའི་རྒྱ་ནག་གཞུང་གི་ཆ་བགོས་བྱས་པ་རང་སྐྱོང་ལྗོངས་ཀྱི་འོག་ནས་ཆ་མཚོན་པ་ཡིན་ན་ད་གཞིས་རྩེ་དེ་མི་འབོར་མང་ཤོས་རེད། དེ་ནས་དཀར་མཛེས་དེ་མི་འབོར་མང་ཤོས་རེད། དེ་གཉིས་དེ་མི་འབོར་མང་ཤོས་རེད། དེ་ཚོ་ལ་སྤྱི་འཐུས་ཏོག་ཙམ་མང་ཡོང་མདོག་ཁ་པོ་རེད། ད་གལ་སྲིད་མངའ་སྡེ་གཅིག་ལ་སྤྱི་འཐུས་གསུམ་ཡོང་གི་ཡོད་པ་ཡིན་ན། ཨ་ནི་མངའ་སྡེ་དེ་གི་མི་གཅིག་གི་སྤྱི་འཐུས་གསུམ་བླུག་དགོས་ཀྱི་འདུག་ཡང་མངའ་སྡེ་དེ་ལ་མི་གསུམ་དང་ཆ་བགོས་བྱས། ད་ལྟ་རྒྱ་གར་དང་ཨ་རི་ཡིན་ན་ཡང་ཆ་བགོས་བྱས་བཞག་གི་རེད། གང་ལྟར་མི་རེ་རེ་སྤྱི་འཐུས་རེ་རེ་མ་གཏོགས་འོས་བླུག་ཡ་ཐོབ་ཐང་མེད་པ་བཟོ་ནས། མངའ་སྡེ་གཅིག་ལ་མི་སྤྱི་འཐུས་གསུམ་འཁེལ་གྱི་འདུག་ན་མངའ་སྡེ་དེ་དུམ་བུ་གསུམ་ལ་བགོས་ནས་ས་ཁུལ་གསུམ་ནས་ནི་ས་ཁུལ་རེ་རེ་ནས་སྤྱི་འཐུས་རེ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 ་བྱས་བྱས་ན་འགྲིག་གི་རེད་བ། ཨ་རི་དང་རྒྱ་གར་གྱི་སྤྱི་འཐུས་འགྲོ་སྟངས་དེ་དེ་རེད་དོ། འོ་འདུག་སེ་བྱས་ཡ་ཡིན་ན། ད་དེ་གི་དགེ་མཚན་དང་ཁྱད་ཆོས་དང་དེ་ཤེས་དགོས་ཀྱི་རེད་བ། ད་དེ་འདྲས་ཅིག་བྱས་ཡ་ཡིན་ན་ང་ཚོས་ཐོག་མར་དེ་ལས་སྤོབས་པ་ཆེན་པོས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་ག་རེ་ཟེར་ན། ང་ཚོ་བོད་རྒྱ་ཆེ་གཞིས་ལུས་མི་མང་གི་སྐུ་ཚབ་མགྲིན་ཚབ་པ་ཡིན་ཟེར་དེ་ངོ་གནོང་མི་དགོས་པ་བཤད་ཆོག་ཡ་ཅིག་དེ་མ་རེད་ཟེར་ནས་སུ་གཅིག་གིས་ལབ་མི་ཐུབ་ཡ་ཅིག་འདུག་སེ་ཆགས་ཀྱི་རེད་བསམ་གྱི་འདུག་དེ་ནས་གཉིས་པ་གཅིག་ལ་ད་ལྟའི་ང་ཚོའི་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་བལྟས་ཚེ་ག་རེ་ཟེར་དགོས་རེད། ད་ཕྱོགས་སྒྲིལ་གྱི་རྣམ་པ་འདྲ་བོ་ཅིག་ཡོད་བསྡད་པ་ཅིག་སྤྱིར་བཏང་གི་གྲོས་ཚོགས་ཀྱི་ནང་ལོགས་ལ་ཕྱོགས་སྒྲིལ་གྱི་རྣམ་པ་མེད་མཁན་དེ་འཛམ་གླིང་ལ་ཡོད་ཀྱི་མ་རེད། ལྷག་པར་དུ་གྲོས་ཚོགས་ཀྱི་ལམ་ལུགས། སྲིད་བློན་གྱི་ལམ་ལུགས་དེ་ཚོ་ནང་ལ་འདི་ལྟར་རྦད་དེ་མངོན་གསལ་དོད་པོ་རེད་བ། ཨ་རི་གི་སྲིད་འཛིན་གྱི་ལམ་ལུགས་ཡིན་ན་ཡང་གྲོས་ཚོགས་ནང་ལོགས་ལ་ད་ཚོགས་པ་གཉིས་ཀྱི་བར་གྱི་འགལ་བ་དེ་ད་ང་ཚོ་ཕལ་ཆེར་ཧ་གོ་ཚོད་འདྲ་བོ་ཅིག་རེད་བ། དེ་ཚོ་ལ་བལྟས་ཡ་ཡིན་ན་ང་ཚོ་དེ་ གྲོས་ཚོགས་ནང་ལོགས་ཀྱི་སྤྱི་འཐུས་ཀྱི་གནས་སྟངས་འདི་རྩ་བའི་ད་ལྟའི་ཆ་ལ་བྷ་ལན་སི་གི་རྣམ་པ་ཅིག་ཆ་སྙོམས་ཀྱི་རྣམ་པ་ཅིག་རྦད་དེ་ཕྱོགས་གཅིག་ལ་ཡོད་མ་འགྲོ་ཡག་གི། ཕྱོགས་གཅིག་ནས་བལྟས་ཡིན་ན་གནས་སྟངས་ཡག་པོ་འདྲ་བོ་ཅིག་རེད་དེ། ཕྱོགས་གཉིས་པ་བྱས་ན་ད་ང་ཚོ་བོད་པའི་མི་གི་ཡུན་རིང་གི་བག་ཆགས་དང་གོམས་སྲོལ་གྱི་དབང་གིས་ཕྱོགས་སྒྲིལ་གྱི་རྣམ་པ་འདྲ་ཅིག་མཐོང་ཡོང་དུས་ཡང་མང་པོ་ཅིག་མ་བདེ་བ་ཡོང་གི་ཡོད་རེད་བ། གང་ལྟར་ད་ལྟ་ངས་ལབ་ཡག་གི་སྤྱི་འཐུས་ཀྱི་སྒྲོམ་གཞི་དེ་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་ད་ལྟའི་སྤྱི་འཐུས་ཀྱི་ནང་ལོགས་ཀྱི་ཅིག་ཕྱོགས་སྒྲིལ་གྱི་རྣམ་པ་ཅིག་ཡོད་རེད་བ། དེ་ཞིག་འགྲོ་གི་རེད་ཟེར། སྤྱིར་བཏང་གི་གཞུང་དང་དབུས་ཀྱི་ཚོགས་པ་དེ་ཤུགས་ཆེན་པོ་དང་ཚགས་ཚུད་པོ་ཡོང་ཡག་གི་ཆེད་དུ། དེའི་འོག་གི་དེ་ཏོག་ཙམ་སིལ་བུར་བྱེད་དགོས་ཡ་མ་གཏོགས། ཤུགས་ཆེན་པོ་གཅིག་གིས་གཅིག་གཉིས་གཅིག་གིས་དེ་བྱས་པ་ཡིན་ན་ཨ་ནི་དཔེ་ཁོ་ཉེན་ཁ་འདྲ་བོ་ཅིག་རྩ་བའི་དབུས་དེ་ཁོ་མར་ཤུགས་ཆུང་རུ་འགྲོ་ཡ། སྟག་འདྲ་གཟིག་འདྲ་རྐྱང་རྐྱང་དོན་ཡོང་ཡིན་ན། བྱས་ཙང་འོ་དེ་ཚོ་དེ་ཏོག་ཙམ་མར་སིལ་བུར་དེ་ཞིབ་བཤེར་བྱེད་བྱས་པ་ཡིན་ན་ཨ་ནི་དབུས་དེ་ཤུགས་ཆེ་རུ་འགྲོ་ཡ་དང་རྡོག་གཅིག་སྒྲིལ་ཡོང་ཡ་དེ་འདྲའི་གི་ཁྱད་པར་གཅིག་ཁོ་རང་བཞིན་གྱི་ཆོས་ཉིད་ཀྱི་ཐོག་ནས་ཡོང་གི་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་གཅིག་ཡོང་གི་རེད་བསམ་གྱི་འདུག་དེ་ནས་གོང་དུ་ཞུས་པ་ནང་བཞིན་ཨ་རི་དང་རྒྱ་གར་གྱི་དམངས་གཙོ་ལྟ་བུ། གཅིག་ལ་ས་ཁུལ་ཡོངས་ལ་ཁྱབ་པ། གཉིས་ལ་མི་འབོར་ལ་སྙོམས་པ། ཡིན་དུས་ས་ཁུལ་དེ་ཚོ་ནས་ནི་བོད་དོན་ལ་དོ་སྣང་མེད་པ་ནས་ཡོད་པ་དེ་ཡོད་པ་ནས་ཆེ་རུ་འགྲོ་ཡ་ལ་དགེ་མཚན་ཡོད་རེད། ད་ལྟའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཆོལ་ཁ་གསུམ་ཟེར་དུས་ཆེན་པོ་ཅིག་བྱེད་ཡོང་དུས་བྱེ་བྲག་ལ་བོད་ནང་ལོགས་ཀྱི་མི་གི་ཚོར་སྣང་དང་ཉིན་རེའི་འཚོ་བ་གི་ནང་ལོགས་ལ་ད་ལྟའི་བོད་ནང་ལོགས་ཀྱི་ས་ཁུལ་རིམ་པའི་དབྱེ་བ་དེ་གི་ཐོག་ནས་འགྲོ་གི་ཡོད་རེད་བ། དེ་བསམ་བློ་འཁོར་གི་ཡོད་རེད། དེ་གི་ཐོག་ནས་འགྲོ་འདུག་སྤྱོད་གསུམ་ཚང་མ་བྱེད་དགོས་ཀྱི་ཡོད་རེད། དེ་གཉིས་ཀྱི་བར་ལ་ཧེ་བག་འདྲ་བོ་ཅིག་ཡོད་ཡོང་དུས། ཨ་ནི་ཚོར་སྣང་དེ་ལམ་སང་མ་སླེབས་ཡ། ལྷག་པར་དུ་ད་ལྟའི་བོད་ནང་ལོགས་ཀྱི་ས་ཁུལ་མང་པོ་ཅིག་གི་མི་སྣ་ང་ཚོ་བཙན་བྱོལ་གཞུང་གི་བཀའ་བློན་ཡིན་ན་རེད། གྲོས་ཚོགས་ཡིན་ན་རེད། རྩ་ནས་ཡོང་མྱོང་མེད་ཡིན་ཙང་དེ་རྦད་དེ་འབྲེལ་མེད་དོན་གཞན་འདྲ་བོ་ཆགས་ནས། ཁོ་ཚོའི་ཕྱོགས་དུ་དོ་སྣང་ཉུང་རུ་འགྲོ་ནས། ད་ལྟ་ང་ཚོས་ཞིབ་ཕྲ་བལྟས་ཡ་ཡིན་ན་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཇི་ཙམ་གྱི་གནད་ཡོད་ཀྱི་མི་སྣ་མང་བ་ཡོད་པའི་དེ་གི་ཕ་ཡུལ་ས་ཕྱོགས་ཀྱི་དེ་ཚོ་མི་དེ་ཚོ་བོད་དོན་ཤེས་རྟོགས་ཆེ་བ། དོ་སྣང་ཆེ་བ། འོ་འདུག་སེ་ཡོང་གི་འདུག་བ། དེ་ཡིན་དུས་ད་ལྟའི་གི་དེ་བྱས་པ་ཡིན་ན། ད་ལྟའི་གི་བོད་ནང་ལོགས་ཀྱི་ས་ཁུལ་ཚང་མ་དང་མི་འབོར་ཚང་མ་ལ་ཁྱབ་ཡོང་དུས། ཕྱོགས་ཡོངས་ནས་བོད་དོན་ལ་དོ་སྣང་དང་སེམས་ཤུགས་དང་དེ་འདྲ་ཆེ་རུ་འགྲོ་ཡ་ལ་དགེ་མཚན་ཆེན་པོ་ཡོད་རེད་ཟེར། དེ་ནས་ལམ་མདོ་ཀ་བར་རྒྱ་ནག་གཞུང་གིས་དབྱེ་བགོས་བྱས་པའི་ས་ཁུལ་དེ་བྱས་ཡོང་དུས་ད་རྒྱ་ནག་གཞུང་གིས་དེ་ཁས་ལེན་གྱི་ཡིན་ཟེར་གྱི་ཡོད་རེད་པས། དེ་གི་རྣམ་པ་ཅིག་མངོན་གྱི་མ་རེད་པས་ཟེར་ནས། ད་ལབ་རྒྱུ་ཡོད་ན་མེད་ན་ཅིག་དེ་ལམ་མདོ་ཀ་བ་རེད་བསམ་གྱི་འདུག་ཡིན་ན་ཡང་དེ་ཚོ་གི་ལོ་རྒྱུས་ཀྱི་བརྒྱུད་རིམ་ཡག་པོ་བསམ་བློ་བཏང་ཡ་ཡིན་ན། ད་ལྟ་ནུབ་ཕྱོགས་པའི་དབྱིན་ཇི་དང་ད་ཡོ་རོབ་པ་དེ་ཚོ་གི་མི་སེར་སྤེལ་ཡུལ་གྱི་འོག་ནས་རང་བཙན་ཐོབ་པའི་རྒྱལ་ཁབ་དེ་ཚོ་ལ་གཅིག་བལྟས་ཡ་ཡིན་ན། དེ་ཚོའི་གི་མངའ་སྡེ་དང་ས་ཁུལ་གྱི་དབྱེ་བགོས་ཀྱི་ས་ཐིག་ཅིག་ཡོད་རེད་བ། བརྒྱ་ཆ་95ད་ལྟའི་ཆ་ཡང། སྐབས་དེ་དུས་དབྱིན་ཇི་དང་ཧྥ་རན་སི་དང་སི་པེན་ནས་ཀྱི་མངའ་སྡེ་དབྱེ་བགོས་བྱེད་བཞིན་པའི་ས་ཁྱོན་སྒང་འགྲོ་གི་ཡོད་རེད། དེ་མ་འགྲོ་རང་འགྲོ་ཆགས་ཀྱི་ཡོད་རེད་ཟེར་གི་འདུག་བ། དེ་མིན་ན་ལོ་མང་པོའི་སྔོན་གྱི་རྒྱལ་ཕྲན་གྱི་དང་དེ་འདྲའི་གི་ལྟ་ལོག་རྒྱག་དགོས་ཡིན་ན། ནི་རྦད་དེ་སྒོ་གསུམ་ཐེ་ཡ་གནམ་ཆོད་ཡག་གི་ཉེན་ཁ་ཡོད་བསྡད་པ། དེ་ཡིན་དུས་དེ་ལོ་མང་པོ་ཅིག་གི་རིང་ལ་ལམ་དང་ལུགས་སྲོལ་དེ་གི་ཐོག་ལ་སོང་བ་ཡིན་དུས། ཉུང་མཐའ་ལ་ལོ་15 20ཅིག་ལ་ས་ཁུལ་དེ་གི་རིམ་པའི་དབང་དུ་བྱས་ནས་ས་སྤུ་ནོན་གྱི་སྒྲིག་འཛུགས་ཀྱི་མ་བཟོས་རང་བཟོས་ཆགས་ཀྱི་ཡོད་རེད། དེ་ཡིན་དུས་རྒྱ་གར་དང་པ་ཀི་སི་ཐན་ལྟ་བུ་འདྲ་ཆ་མཚོན་པ་ཡིན་ན། ད་ལོ་མང་པོའི་རྗེས་ལ་མངའ་སྡེ་ཁ་ཤས་ཏོག་ཙམ་ཏོག་ཙམ་ཡར་མར་གསར་པ་འགྱུར་བ་བཏང་བ་རེད་བ། དེ་མ་གཏོགས་ཨ་ནི་དབྱིན་ཇིའི་གི་སྐབས་ཀྱི་ས་ཁོངས་ཀྱི་དབྱེ་བ་དེ་ག་ལ་འགྲོ་གི་འདུག་བ། ང་ཚོ་ཡང་མ་འོངས་པ་ལ་བོད་རང་བཙན་ཚ་མགྱོགས་ལས་ལག་པ་ནས་བཞག་ཡིན་ན་ཡང་གནས་སྐབས་གཅིག་ལ་མ་མཐའ་ལ་ལོ་15 20ཅིག་ལ་ ད་ལྟའི་གི་སྲིད་འཛིན་རིམ་པའི་ས་ཁོངས་དེ་གི་སྒྲོམ་གཞི་ཁོངས་ནས་མ་འགྲོ་རང་འགྲོ། དེ་མིན་ནི་གནའ་སྔ་མོ་དགའ་ལྡན་ཕོ་བྲང་སྐབས་ཀྱི་ཡང་ན་ས་སྐྱ་དང་ཕག་གྲུའི་སྐབས་ཀྱི་བསྐྱར་ལོག་རྒྱབ་ཐུབ་ཡག་ཁོ་རང་ཡོད་མ་རེད། དེ་ཚོ་དེ་གནས་སྟངས་གཅིག་རེད་ལ། ད་ད་ལྟ་རྒྱ་ནག་གཞུང་གིས་ཆ་བགོས་བྱས་པའི་ས་འཛིན་ས་ཁུལ་རིམ་པའི་དབང་དུ་བྱས་ནས་དེ་ཚོ་གི་འཐུས་མི་རེ་རེ་འདིར་འཚོགས་ནས་བོད་དོན་འདི་བཤད་ཡོང་དུས་རྒྱ་ནག་གཞུང་ཡིན་ན་དེ་ལ་ཚོར་སྣང་མ་འདྲ་བ་ཅིག་ས་གནས་ཀྱི་བོད་པ་དེ་ཚོ་ཡིན་ན་ཡང་དེ་ལ་ལྟ་སྟངས་མ་འདྲ་བ་ཅིག་ཁོ་རང་ཚོ་གི་ཕ་ནས་སྲིད་འཛིན་ས་ཁོངས་ཅིག་བཟོས་ཡོད་པ་དེ་ཚོ་དང་མཐུན་པའི་ཨ་ནི་དེ་གི་ཁ་གཏད་ཀྱི་ཚོགས་པ་ཅིག་གི་ཐོག་ནས་མདུང་རྩེ་དེ་ཐད་ཀར་ཁ་སྤྲོད་བྱས་ཡོང་དུས། ཨ་ནི་ཆབ་སྲིད་ཀྱི་ཐོག་ནས་མངོན་གསལ་དོད་པོ་དང་རྣོ་ངར་ཆེན་པོ་དང་ཚོར་སྣང་ཆེན་པོ། འོ་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ནས་ཏོག་ཙམ་ཏོག་ཙམ་བསྐྱར་བཤད་འདྲ་བོ་ཆགས་འགྲོ་གི་རེད་དེ། ངས་བསྐྱར་དུ་བཤད་ཡ་དེ་ཚོ་དེ་གལ་ཧོ་ཆེར་ནན་བཤད་འདྲ་བོ་ཡིན། ཕྱོགས་གཅིག་ནས་མང་པོ་ཅིག་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་གཅིག་བཤད་དུས་དེ་འབྲེལ་བ་འདྲ་ཡང་མཐུད་ཡག་གི་ཆེད་དུ་བསྐྱར་བཤད་འདྲ་བོ་ཏོག་ཙམ་ཡོང་སྲིད་པ་རེད། ཕྱོགས་གཞན་པ་གཅིག་ནས་བཤད་པ་ཡིན་ན། ང་ཚོ་ད་ལྟ་ཆོལ་ཁ་གསུམ་ཟེར་སྐད་ཆ་རྙིང་པ་དེ་ཕར་བཞག་ནས། ད་ལྟའི་གི་ངས་ལབ་བསྡད་ཡ་དེ་གི་ཐོག་ནས་ཕྱིན་པ་ཡིན་ན། ནི་རྒྱ་ནག་གཞུང་གིས་ད་ལྟ་ཁྱོད་རང་ཚོ་ག་རེ་རྩོད་གི་ཡོད། ག་རེ་དགོས་གི་ཡོད། ང་ཚོ་མགོ་ཚོས་མི་འདུག་ཟེར་ནས་བཤད་བསྡད་ཡ་ཅིག་ཡོད་རེད་བ། འོ་དེ་ཡང་རྒྱ་ནག་གཞུང་མགོ་མི་ཚོས་ཡ་ཅི་ཡང་མེད་ཡ། ལམ་སང་མགོ་ཚོས་འགྲོ་ཡ། ད་འདི་ཁོ་རང་ཚོ་གི་དབྱེ་སེལ་བྱས་པའི་ས་ཁོངས་འདི་འདྲའི་གཅིག་གི་ནང་ལོགས་ནས་འཐུས་མི་འདི་ལ་ཚོགས་ཡོང་དུས། འདི་ས་ཁོངས་དང་བཅས་པ། ཁྱབ་ཁོངས་དང་བཅས་པ། རྒྱ་ཁྱོན་དང་བཅས་པ། ནི་ག་རེ་དགོས་ཀྱི་ཡོད། ག་རེ་རྩོད་ཀྱི་ཡོད་མེད་དེ་རྒྱ་ནག་གཞུང་ཡིན་ན་ལམ་སང་ཁོ་འགྲེལ་བཤད་རྒྱག་མི་དགོས་ཡ་ཤེས་ཐུབ་ཡ། སྤྱིར་བཏང་རྒྱ་ནག་གཞུང་གིས་མི་ཤེས་ཡ་ད་གང་ཡོད་རྒྱུ་མ་རེད། འབྲེལ་མོལ་དང་གྲོས་མོལ་དང་སྐུ་ཚབ་སྔ་རྗེས་དང་དེ་མིན་ནས་ད་རྒྱལ་སྤྱིའི་ཐོག་ལ་ཡོངས་གྲགས་ཀྱི་ང་ཚོས་བཤད་བསྡད་ཀྱི་ཡོད་རེད་དེ། ཁྱོད་ཚོ་གི་དགོས་འདོད་ག་རེ་ཡིན་ན་གསལ་པོ་མི་འདུག་གསལ་པོ་ཁུར་ཤོག་ཟེར་ཡ། དེ་འདྲའི་སྐད་ཆ་ཡོད་རེད་བ། དེ་ཡིན་དུས་དེ་ལ་ཡང་ཁོ་ཁ་ནས་སྐད་མ་རྒྱབ་པ་ཡིན་ན་དོན་དག་གི་ནི་གསལ་པོ་ཞེ་པོ་ཅིག་ཆགས་ཐུབ་ཡག་གི་དེ་ཆགས་འདུག་བ། ཕྱོགས་གཞན་པ་གཅིག་ནས་ག་རེ་ཟེར་ན། ད་ལྟའི་ཆ་ལ་དྲ་རྒྱ་གི་དུས་རབས་རེད་བ། དྲ་རྒྱ་གི་དུས་རབས་ཡིན་ཙང་གཞུང་དང་དབུས་ཟེར་དེ་གནའ་སྔ་མོ་ནང་གི་ས་ཁོངས་གཅིག་ལ་བསྟུན་ནས་ཡོང་དགོས་པའི་ངེས་པ་གང་ཡང་ཆགས་ཀྱི་ཡོད་མ་རེད། སྔོན་མ་ཡིན་ན་རྒྱལ་ཁབ་གཅིག་དང་རྒྱལ་ཕྲན་མང་པོ་གཅིག་འཛིན་སྐྱོང་བྱེད་དགོས་ཀྱི་ཡོད་པ་ཡིན་ན། དེ་འཛིན་སྐྱོང་བྱེད་ཡ་ལ་ས་ཁུལ་དེ་དཔེ་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཡང་མར་འབྲོག་ཤོད་སྟབས་བདེ་ལོ་ནས་བཅས་པའི་ས་ཁོངས་དང་ས་ཡི་ཆགས་སྟངས་དང་དེ་ཚོ་དང་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཀྱི་དེ་འདྲའི་གི་བཀའ་གཏོང་ཡ་ཡིན་ན་རེད། ཡག་གི་བརྩི་བཀུར་ཞུ་ཡ་ཡིན་ན་རེད། ཨ་ནི་ཅིག་བཀའ་རྩ་ཁྱབ་བསྒྲགས་ཟེར་གི་མ་རེད། ད་ཁྲིམས་སྒྲིག་གཞི་ག་འདྲ་ཅིག་ཡིན་ན་ཡང་དྲ་རྒྱ་གི་དུས་རབས་ཡིན་ཙང་། འཛམ་བུ་གླིང་ཤར་ལྷོ་ནུབ་བྱང་ག་པར་བསྡད་མིན་ལ་འབྲེལ་བ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ས་ཁུལ་ཡོངས་རྫོགས་ཀྱི་འཐུས་ཚབ་ཅིག་དང་དེ་ཡང་ཚང་མ་གི་ངོས་ལེན་བྱས་པ་ཅིག་འཐུས་ཚབ་དེ་གཞུང་གིས་བྱུང་བ་ཡིན་ན་དེ་རྡ་རམ་ས་ལ་ཡོང་ཆོག་གི་རེད། ཨ་རི་ཡོང་ཆོག་གི་རེད། དེ་གི་བོད་ཆོལ་ཁ་གསུམ་ནས་སྔོན་མ་ལྷ་ས་ནས་སྡེ་པ་གཞུང་ཁྱབ་ཁོངས་ལ་བཀའ་བཏང་བ་ལས། བཀའ་བཏང་ཟེར་ཡང་ཏོག་ཙམ་ཏག་ཏག་རང་བསྡད་གི་མི་འདུག་ད་ལྟར་འགན་ཁུར་ནས་དེ་བྱས་པ་ལས་ནི་སྟབས་བདེ་བ་དེ་འདྲས། ད་དེང་སང་དུས་རབས་དེ་འདྲ་ཅིག་སླེབས་བསྡད་ཡོད་རེད་བ། བྱས་ཙང་དེ་འདྲས་ཅིག་ཡིན་ཡང་བྱས་པ་ལ་ཡང་ད་ལྟའི་གི་བོད་ནང་ལོགས་ཀྱི་བོད་མི་ཚོ་གི་ཉིན་རེའི་འཚོ་བ་དང་བྱེད་སྒོ་རྣམ་གསུམ་ནང་འབྲེལ་བ་ཡོད་བསྡད་པའི་ས་ཁུལ་གྱི་རིམ་པ་དེ། གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བ། དེ་མིན་ནས་ཅིག་ལོ་རྒྱུས་ཀྱི་ཐོག་ནས་ཅིག་བཤད་བསྡད་པ་ཡིན་ན་ད་དེ་ཁོ་ཉིན་རེ་གི་འཚོ་བ་དང་གང་འབྲེལ་བ་ཡོད་མ། ཐ་ན་ཡི་གེ་ཡར་མར་བཏང་ཡ་དང་ཉིན་རེ་ང་བཅས་ལ་མོ་ཊ་བཏང་བོད་ནས་རྒྱ་ནག་ལ་འགྲོ་བའི་བར་དུ་གནའ་སྔ་མོ་གི་དུས་ཚོད་དང་འབྲེལ་བ་སྐོར་ཆགས་ཀྱི་ཡོད་མ་རེད་བ། བྱས་ཙང་ཨ་ནི་ཕོ་ལ་པ་དང་རྟ་ལ་བང་ཡོད་ན་ནི་བྱང་ཐང་སྟོང་པ་རེད་ཟེར་གྱི་ཡོད་རེད་བ། ང་ཚོ་དེང་སང་མི་གི་འཇོན་ན་རྒྱལ་ཁབ་ཅིག་གི་གཞུང་དང་འཛིན་སྐྱོང་གི་སྒྲོམ་གཞི་ཟེར་ན་མི་འདུག་དབུས་དེ་ག་བ་བཙུགས་མ་བཙུགས་དེ་གནའ་སྔ་མོ་ནང་གི་ཅིག་ཡིན་གཅིག་མིན་གཉིས་ས་ཆ་གཅིག་ལ་དེ་བྱེད་དགོས་ན་ས་ཆ་དེ་རང་ལ་ཕར་གཞུང་དེ་བཙུགས་དགོས་ཡ། གྲོས་ཚོགས་དེ་འཚོགས་དགོས་ཡ་དེ་ཆགས་ཀྱི་ཡོད་མ་རེད། འོ་དེ་གནད་འགག་ཅིག་རེད་བསམ་གྱི་འདུག་ད་ཕྱོགས་གཞན་པ་བྱས་ནས་བཤད་པ་ཡིན་ན། ད་དེ་མ་ཡིན་པ་ད་ལྟ་དེ་ནང་བཞིན་བསྡད་པ་དང་དེ་ལས་ཀྱང་བཙན་བྱོལ་ནང་ལོགས་ཀྱི་གཞིས་ཆགས་དང་ས་ཁོངས་རིམ་པའི་དབང་དུ་བྱས་པའི་སྤྱི་འཐུས་ཀྱི་ལམ་ལུགས་ཅིག་ལ་ཕྱིན་པ་ཡིན་ན་ནང་བཞིན་བོད་ནང་ལོགས་ཀྱི་དེ་དང་རྒྱང་ཐག་རིང་རུ་འགྲོ་ཡ། འབྲེལ་མེད་དོན་གཞན་ཆགས་འགྲོ་ཡ། དེ་གཉིས་བར་གྱི་དེ་མི་དང་མི་ཡི་བར་གྱི་སེམས་ཐག་ཉེ་ལོས་དང་ཅིག་འབྲེལ་བ་ཅིག་ཡོད་རེད། གཅིག་གིས་གཅིག་ལ་འགན་འཁུར་མི་འཁུར་གྱི་གནས་སྟངས་ཅིག་ཡོད་རེད། འོ་དེ་གི་གནས་སྟངས་དེ་ནི་ཤུགས་ཆུང་རུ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 ་འགྲོ་ནས་མཐའ་སྔ་མ་དེ་ལས་རྦད་དེ་ཁ་ཁ་འདྲ་བོ་ཆགས་འགྲོ་ཡ། གཅིག་སྒྲིལ་གྱི་ཚོར་སྣང་དང་སྟོབས་ཤུགས་འདྲ་བོ་ཅིག་ཡོད་རེད་བ། དེ་མེད་པ་ཆགས་ནས། དེ་མེད་པ་ཆགས་ཡིན་ན། དེ་མེད་པ་ཆགས་ཡིན་ན་ཟེར་མིན། ད་དེ་འདྲའི་གི་གནས་སྟངས་མུ་མཐུད་ཕྱིན་པ་ཡིན་ན། མི་རིགས་གཅིག་དང་སྐད་རིགས་གཅིག་ཡིན་པ་ཙམ་ཕན་གི་ཡོད་མ་རེད། ལྷོ་བྱང་ཀོ་རི་ཡ་གཉིས་མི་རིགས་གཅིག་རེད། སྐད་རིགས་གཅིག་རེད། ད་དགྲ་ཁ་གཏད་ཆགས་ཡོང་འདུག་བ། རྒྱ་དམར་ནག་གཉིས་ཟེར་གི་ཡོད་རེད། ང་ཚོ་ད་ཐེ་ཝན་རྒྱ་ནག་གཉིས། མི་རིགས་དང་སྐད་རིགས་གཅིག་པ་ཙམ་གྱིས་ཁོ་ཕན་གི་མི་འདུག་བ། དེ་ལོ་རྒྱུས་རིང་པོ་ནས་ཡར་སོང་ཡིན་ན་བལ་ཡུལ་དེ་ལ་ང་ཚོ་བོད་པའི་རྒྱ་གར་བརྩི་དགོས། རྒྱ་གར་གྱི་རྒྱལ་ཕྲན་དེ་འདྲ་གི་ཡུན་རིང་པོ་དབང་བསྒྱུར་བ་རེད། ཨ་ནི་བོད་དང་འབྲུག་པ་གཉིས། གཅིག་གིས་གཅིག་ལ་འགན་འཁྱེར་གི་ཡོད་མ་རེད་བ། གཅིག་གི་འཐུས་ཚབ་གཅིག་གིས་བྱེད་གི་ཡོད་མ་རེད་བ། དེ་ཡིན་ཚར་དུས། ཨ་ནི་རྒྱང་ཐག་རིང་རུ་རིང་རུ་འགྲོ། ད་རྦད་དེ་རྒྱལ་ཁབ་སོ་སོ་ཅིག་རེད་འགྲོ་གི་ཡོད་རེད་བ། མི་རིགས་གཅིག་རེད། སྐད་རིགས་ཡང་རྩ་བའི་གཅིག་རེད། ཆོས་ལུགས་གཅིག་རེད་དེ། ཁོ་གཅིག་གིས་གཅིག་ལ་འགན་འཁུར་ཡ་ཟེར་ཡ་དེ་མེད། གཅིག་གིས་གཅིག་གི་འཐུས་ཚབ་ཀྱི་དེ་གནས་སྟངས་དང་འབྲེལ་བ་དེ་མེད་ཡ་ཡིན་ཙང་སོ་སོ་ཆགས་འགྲོ་གི་རེད་བ། ད་ལྟ་དབྱེ་ཞིབ་པ་མང་པོ་ཞིག་དང་སོག་པོ་ཕྱི་ནང་གཉིས་ཡོད་རེད་བ། སོག་པོ་རང་བཤད་སྟངས་བྱས་ཡ་ཡིན་ན་ལྷོ་སོག་པོ་ཟེར་གི་རེད། ད་ནང་སོག་ཟེར་ཡ་དེ་རྒྱ་ནག་གི་བཤད་སྟངས་ཅིག་ཡིན་ཟེར་བ། ཁོ་གཉིས་འདི་ཡང་གཅིག་གིས་གཅིག་ལ་འགན་ཟེར་མཁན་འཁྱེར་གི་ཡོད་མ་རེད། ད་མི་གང་ཟག་སྒེར་རེ་རེ་དང་ཚོགས་པ་དེ་འདྲ་གི་གཅིག་གཅིག་གདུང་སེམས་མཉམ་སྐྱེད་བྱེད་གི་ཡོད་ན་གང་ཤེས་མ་གཏོགས་གི་འཐུས་ཚབ་དང་དེ་འདྲ་གི་སྐད་ཆ་དེ་མེད་ཡ་ཡིན་ཙང་། གནད་དོན་དབྱེ་ཞིབ་པ་མང་པོས་ག་ལབ་དགོས་སམ། མ་འོངས་པ་རྒྱ་ནག་དེ་མཐོ་རྒྱུགས་འདྲ་བོ་ཕྱིན་ནས་སོག་པོ་ཁོ་རང་གཅིག་ཟུར་དུ་འདོན་ཡག་གནས་སྟངས་ཅིག་ཆགས་ཡིན་ན་ཡང་ད་ལྟའི་གི་སྤྱི་ཚོགས་དེ་ཟླ་སྒྲིལ་ཡ་དཔེ་ཁག་པོ་རེད་ཟེར་བ། རྒྱལ་ཁབ་ཅིག་ཆགས་ཡ་དེ་དཔེ་ཁག་པོ། ཁོ་རང་ཁོ་རང་རྒྱལ་ཁབ་ཅིག་ཅིག་བསྡད་གི་རེད་ཟེར། དེ་གི་གནད་འགག་འདྲ་ག་ཐུག་དགོས་རེད་ཟེར་ན། ནི་ནང་སོག་གི་ཅིག་ས་ཁུལ་གྱི་མཚམས་མཚོན་དང་དེ་འདྲའི་གི་ཐོག་ནས་སྤྱི་ཚོགས་གལ་བྱེད་ཀྱི་ཡོད་མ་རེད་བ། མི་རིགས་དང་ཆོས་ལུགས་དང་གནའ་སྔ་མོ་དང་ཅིག་གཅིག་པ་ཡིན་ན་ཡང་རྡོ་སུ་ཆགས་འགྲོ་རེད་ཟེར་བ་རེད། དེ་ནང་བཞིན་ང་ཚོ་བཙན་བྱོལ་ནང་ལོགས་ཀྱི་གཞུང་གི་སྒྲོམ་གཞི་དེ་བཙན་བྱོལ་སྤྱི་ཚོགས་ཀྱི་སྒྲོམ་གཞི་དང་གནས་སྟངས་ལ་དཔག་ནས་བྱུང་བ་ཡིན་ན་ནི་བོད་ནང་ལོགས་ཀྱི་གནས་སྟངས་དེ་རྡོ་སུ་ཅིག་རྒྱང་ཐག་རིང་རུ་རིང་རུ་འགྲོ་བ་རེད་བ། དེ་ངས་འགྲོ་ཆོག་གི་མ་རེད། འགྲོ་ན་འགྲིག་གི་མ་རེད་ཟེར་གི་ཡོད་མ་རེད། ཁོ་དེ་འགྲོ་སྟངས་གཅིག་རེད། གནད་འགག་འདྲ་བོ་གཅིག་རེད། གལ་སྲིད་ང་ཚོ་བོད་གཞིས་ལུས་རྒྱ་ཆེ་མི་མང་གི་འཐུས་ཚབ་བྱས་ནས་ཨ་ནི་མུ་མཐུད་ནས་འཐབ་རྩོད་དེ་བྱས་ནས་བསྡད་དགོས་ཡོད་པ་ཡིན་ན་ཨ་ནི་དེ་གི་གནས་སྟངས་དེ་གི་དེ་ཚོ་ཡང་ཁོ་ཕྱོགས་གཞན་པ་ཅིག་ལ་ཁྲིད་འགྲོ་གི་རེད། ད་ངས་གོང་དུ་ཞུས་པ་དེ་བྱས་པ་ཡིན་ན་དེ་ལས་ལྡོག་སྟེ། བོད་ནང་ལོགས་ཀྱི་ད་གཞིས་ལུས་མི་མང་ཟེར་དགོས་རེད། ག་རེ་ཟེར་དགོས་རེད། དེ་དང་ཨ་ནི་ཕྱི་ལོགས་ལ་ཡོད་བསྡད་མཁན་གྱི་དབུས་གཞུང་གི་སྒྲིག་འཛུགས་བྱས་པ་རེད། དེ་གཉིས་བར་གྱི་སེམས་ཐག་དེ་དང་འབྲེལ་བ་དེ་ཆེ་རུ་དང་དམ་རུ་དང་རྡོ་སེ་འགྲོ་ཡ་ལ་ཁྱད་པར་ཆེན་པོ་ཡོད་རེད་ཟེར། ད་དེ་འདྲའི་གི་གནས་སྟངས་ཙག་ཙིག་མང་པོ་བཤད་ཡ་ཡོད་རེད་དེ། ད་བཤད་ཡོང་དུས་ཚང་མ་ད་དྲན་གི་མི་འདུག་དེ་ག་ཙམ་ཅིག་གི་དང་པོ་འཐུས་པ་བྱས་ན་བསམ་གི་འདུག་དེ་ནས་གནད་འགག་ཅིག་དེ། བོད་ནང་ལོགས་ཀྱི་མངའ་སྡེ་17་དེ་མིང་ཙམ་ཅིག་བཤད། མངའ་སྡེ་17་གི་འོག་ལས་ད་ལྟའི་ཆ་ལས་རྒྱ་ནག་གཞུང་གིས་བོད་རིགས་ཀྱི་རང་སྐྱོང་རྫོང་ངོས་འཛིན་བྱས་བསྡད་མཁན་བཅས་ལ་རྫོང་157་ཙམ་ཅིག་རེད། སྤྱིར་བཏང་གི་བོད་རིགས་ཀྱི་རྫོང་ལོ་རྒྱུས་ཐོག་ནས་མར་བཤད་པ་ཡིན་ན། 170་ཅིག་འདུག་བ། དེ་རེད། མི་འབོར་གྱི་དབང་དུ་བྱས་པ་ཡིན་ན། ད་ས་ཡ་10་ཡས་མས་ཅིག་ཆགས་ཡོད་རེད་དེང་སང་། འོ་དེ་བྱས། ད་དེ་ཚོ་དེ་མངའ་སྡེ་17་བྱས། ཨ་ནི་མི་འབོར། ད་རྒྱ་ནག་གཞུང་གི་མི་འབོར་ཞིབ་བཤེར་གྱི་ནང་ལོགས་ལ་བོད་རིགས་ཚོ་ཟུར་དུ་བཏོན་ཡོད་རེད་བ། དེ་གཞི་བཞག་བྱས་པ་རེད། དེ་གི་སྒང་ལ་ང་ཚོས་ག་རེ་ཧ་གོ་དགོས་རེད་ཟེར་ན། རྒྱ་ནག་གཞུང་གིས་བོད་རིགས་ལ་མ་བརྩིས་པའི་ཆའང་རིགས་ཟེར་ཡ་དང་། སོག་རིགས་ཟེར་ཡ་དང་། མོན་པ་རིགས། ཤར་པ་རིགས་ཟེར་ཡ་འདྲ་བོ། འོ་དེ་འདྲའི་གི་མང་པོ་ཅིག་བཤད་ཀྱི་ཡོད་རེད། དེ་ཚོ་མང་པོ་ཅིག་ང་རང་ཚོ་གི་ལོ་རྒྱུས་ཀྱི་ཐོག་ནས་བོད་རིགས་ལ་ངོས་འཛིན་བྱས་བསྡད་ཡོད་རེད། དེ་མ་བྱས་པ་ཡིན་ན་ཡང་འགྲིག་ཡ་མེད་བསྡད་པ་དེ་འདྲ་ཡོད་རེད། དེ་ཚོ་ཡང་ང་ཚོའི་བོད་རིགས་ཀྱི་ནང་ལོགས་ཚུར་གཏོང་དགོས་ཡ། དེ་གི་སྒང་ལ་རྒྱ་བལ་འབྲུག་གསུམ་ལ་སོགས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལོགས་ལ་སོ་སོ་མངའ་སྡེ་དེ་ཚོ་ཁོངས་གཏོགས་ཀྱི་མི་ག་ཚད་ཡོད་པ་ཡིན་ན་དེ་ཡང་ཕར་སྣོན་ནས་ཨ་ནི་མི་དེ་བསྡོམས་ནས། ད་མི་འབོར་ལ་དཔག་ནས་ཡང་སྤྱི་འཐུས་གྲངས་ཀ་འཕར་གྱི་ཡོད་རེད་བ། འོ་དེ་བྱས་ནས་གང་ལྟར་བོད་ཕྱི་ནང་གཉིས་དེ་སྒྲོམ་གཞི་གཅིག་གི་ནང་ལོགས་ལ་ཚུར་བཅུག་ནས་དེ་བཟོས་པ་ཡིན་ན། ང་ཚོ་རྡོག་རྩ་གཅིག་སྒྲིལ་ཟེར་ཡ་ཅིག་ཡོད་རེད། དེ་མི་ཁ་ཤས་ཅིག་དང་ཕྱི་ལོགས་ནས་མི་སྦ་ར་ཁོ་རྡོག་རྩ་གཅིག་སྒྲིལ་མ་ཡིན་པ། བོད་ཕྱི་ནང་གཉིས་དེ་རྡོག་རྩ་གཅིག་སྒྲིལ། གདོང་རྩ་མཉམ་སྒྲིལ། རྡོག་རྩ་ཡིན་ཡ་ལས། ངས་བལྟས་ཡིན་ན་ཁྱད་པར་ཡོད་རེད་བསམ་གྱི་འདུག་ད་ཆའང་རིགས་ཟེར་ཡ་དེ་ཚོ་མང་པོ་ཅིག་ད་ལྟ་རྒྱ་གི་རྒྱལ་རོང་བ་འདི་ཚོ་ཆའང་རིགས་ཁོངས་སུ་བརྩི་གི་འདུག་བ། རྒྱལ་རོང་བ་ང་ཚོ་བོད་རིགས་ཡིན་པ་ཤེས་མ་དགོས་པ་རེད། ད་ལྟ་རྒྱ་ནག་གཞུང་གི་བོད་རིགས་ཀྱི་གྲངས་ཀ་ཅིག་བརྩི་བ་དེ་གི་ནང་ལོགས་ལ་ང་ཚོ་ཡར་གཏོང་དགོས་ཡ་མང་པོ་ཡོད། དེ་ག་ནང་གི་ལོ་300 400། ཁ་ཤས་ལོ་700་གི་རིང་ལ་བོད་ལ་བསྡད་བཞག་མཁན། ཁ་ཤས་ཀྱིས་ད་ལྟ་རྒྱ་གི་སོག་རིགས་ཟེར་ཡ་འདྲ་བོ་དང་མོན་པ་རིགས་ཟེར་ཡ་འདྲ་བོ་དེ་འདྲའི་ཁས་ཡང་བོད་རིགས་ལ་ལོགས་སུ་ཕར་དགར་རྒྱུ་རེད། ཤར་པ་རིགས་ཟེར་ཡ་འདྲ་བོ། དེ་ཚོ་ཚང་མ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ད་ལྟའི་བར་དུ་རིགས་ཀྱི་ཆ་ནས་ཡང་བོད་རིགས་ཀྱི་ཁོངས་སུ་བརྩི་བསྡད་ཀྱི་ཡོད་རེད། བོད་རིགས་ཆགས་བསྡད་ཡོད། དེ་ཚོ་བོད་རིགས་མ་ཡིན་ལབ་པ་ཡིན་ན། རྒྱུ་མཚན་འདི་ཅིག་ཁོ་ཚོ་གི་ཕ་མེས་ཀྱི་རིགས་རྒྱུད་འདྲ་བ་ཅིག་ཡར་དེད་ཁ་བྱས་པ་ཡིན་ན། དེ་ཡོང་ཡ་ཡོད་མ། ངས་སྔོན་མ་དེ་དང་འབྲེལ་ནས་མང་པོ་ཞུས་ཡིན་པ། དགའ་ལྡན་ཕོ་བྲང་ཆ་མཚོན་པ་ཡིན་ན་རྒྱ་སྐུ་ཕྲེང་ལྔ་པ་ཁོ་རང་མེས་པོ་ཡར་དེད་པ་ཡིན་ན་རྒྱ་གར་ཡིན་ལབ་ཡོད་རེད་བ། རྒྱ་གར་ཟ་ཧོར་འབངས་མགར་གྱི་ཕྱོགས་ནས་ཡིན་ཟེར། དེ་བོད་རིགས་མ་རེད་ལབ་ན་འགྲིག་གི་མ་རེད་བ། རྒྱ་ལྔ་པ་བོད་རིགས་མ་རེད་ཟེར། དེ་གི་འོག་ལ་བྱེད་པོ་གཙོ་བོ་དེ་སྡེ་སྲིད་བསོད་ནམས་རབ་བརྟན་རེད། ཁོ་རང་གི་མེས་པོ་དེ་སུ་ནི་རྒྱ་རེད་ཟེར། རྒྱ་ནག་ནས་ཡར་སླེབས་ཡོང་རྒྱུ་རེད་ཟེར་རྒྱ་ལྔ་པ་རང་གིས་གསུངས་ཡོད་རེད་བ། དེ་ཡང་བོད་རིགས་མ་རེད་ཟེར་ལབ་ན་འགྲིག་མ་རེད་བ། བྱས་ཙང་མེས་པོ་ཡར་དེད་ནས་ག་ཤེད་ག་ཤེད་ནས་ཡོང་རེད་ཟེར་དེ་དེ་བོད་རིགས་མ་རེད་ཟེར་དེ་མི་དགོས་པ་བྱེད། འོ་དེ་འདྲའི་ཡར་བསྡོམས་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ང་ཚོ་བོད་རིགས་དེ་ས་ཡ་10་ལས་མང་བ་ཆགས་ཀྱི་འདུག་འོ་དེ་ཚོ་དེ་ད་སོ་སོའི་ཁོངས་ཐོག་ནས་ཡར་བསྡོམས་ཡ་རེད། མཚོ་སྔོན་གྱི་ཕྱོགས་ལ་སོག་རིགས་ཟེར་ཡ་དེ་ནི་མང་པོ་ཞེ་པོ་ཅིག་ཕར་དགར་ཡ་ཡོད་རེད། དེ་ཚོ་ལོ་ཉུང་མཐའ་ལ་300་གོང་ནས་ང་ཚོ་བོད་ལ་བསྡད་བཞག་པ་ད་ལྟའི་ཆ་ལ་ཚང་མ་བོད་པ་གཅིག་མཚུངས་ཆགས་བསྡད་ཡོད་རེད་བ། དེ་ཚོ་བོད་པ་བྱེད་དགོས་ཡོད་རེད། ད་དེ་མ་ཡིན་པ་དཔེར་ན། ད་ལོག་རྒྱས་བཅད་འདྲ་ཅིག་བྱས་པ་ཡིན་ན་49 59་གི་སྔོན་ནས་བོད་ལ་གཞིས་ཆགས་བསྡད་མཁན་ཡིན་ན་ད་རིགས་ཁོ་རང་ག་རེ་ཡིན་མིན་ལ་མ་ལྟོས་པར་ང་ཚོ་བོད་ཀྱི་ཆབ་འབངས་དང་ཡུལ་མི་ལ་བརྩི་དགོས་རེད་བ། དེང་སང་སྐད་ཆ་ཅིག་བྱས་པ་ཡིན་ན་སི་ཊི་ཛན། ཁོ་ཡུལ་དེ་ལ་བདག་དབང་ཡོད་མཁན་ཅིག་འོ་དེ་ཚོ་ཡང་མངའ་ཁོངས་གང་ཡིན་པ་དེ་ཡར་བསྡོམས་ནས་ད་མི་འབོར་དེ་ཡང་གནད་འགག་ཅིག་ཆགས་ཡོད་རེད་བ། སྤྱི་འཐུས། འོ་དེ་གཅིག་རེད། དེ་ནས་གནད་འགག་འདྲ་བོ་གཅིག་དེ། ད་མི་འབོར་གྱི་ཆ་དེ་ཤེས་ཚར་བའི་རྗེས་སུ་ད་ས་ཁུལ་དེ་ཆགས་ཀྱི་རེད། ས་ཁུལ་ལ་ངས་མངའ་སྡེ་17ཟེར་ལབ་རེད་བ། དེ་རྒྱ་ནག་གཞུང་གི་བོད་རིགས་རང་སྐྱོང་ཁུལ་དང་། ས་ཁུལ་དང་། ཨ་ནི་གྲོང་ཁྱེར། གྲོང་ཁྱེར་ལ་ཁུལ་རིམ་པའི་གྲོང་ཁྱེར་དང་རྫོང་རིམ་པའི་གྲོང་ཁྱེར། བོད་རིགས་ཀྱི་རང་སྐྱོང་གི་དེ་མིང་བཏགས་བཞག་མཁན་དེའི་དབང་དུ་བྱས་པ་རེད། ད་དེ་ཚོ་ནང་ལོགས་ལ་མ་ཚུད་པའི་མང་པོ་ཞིག་རག་ཡོད་རེད། འོ་དེ་ཚོ་དེ་ད་ཡར་ག་འདྲས་སེ་སྡོམ་དགོས་རེད་ཟེར་ན། ཨ་ནི་ཐ་སྙད་འདྲེས་མཚུངས་ཀྱི་ཡར་སྡོམ་དགོས་རེད་ཟེར། མངའ་སྡེ་17པོ་གང་དང་གང་ཐག་ཉེ་བ་འདུག་ན། ཨ་ནི་དེ་ནང་ལོགས་ལ་དེ་ཚོའི་ཁྱབ་ཁོངས་ལ་མ་ཚུད་པའི་བོད་རིགས་ཀྱི་ཆུང་ས་ནས་གྲོང་ཚོ་ཅིག་ཡིན་ཅིག་གང་ཡོད་པ་དེ། ཨ་ནི་དེ་ཚོ་དང་ཐ་སྙད་འདྲེས་མཚུངས་བྱས་ནས་ཡར་སྡོམ། ཨ་ནི་ད་ལྟ་འོད་ལུང་ཡང་གི་སྒྲུང་གི་ཆོས་ར་བ་འོ་དེ་གི་ནང་ལོགས་ལ་ཚང་མ་འདུས་དགོས་པ་རེད་ཟེར། ང་ཚོ་མཚམས་མཚམས་ལ་ད་ལྟ་རྫོང་17དེ་མ་གཏོགས་ལྷག་མ་དེ་ཚོ་ལྷག་ནས། ད་ལོ་ཨ་རིའི་གྲོས་ཚོགས་ཀྱི་བོད་དོན་ཁྲིམས་འཆར་དེ་གི་ནང་ལོགས་ལ་བོད་ཀྱི་ཁྱབ་ཁོངས་དེ་བཤད་ཡོང་དུས། ད་ལྟ་17དེ་མ་གཏོགས་དེ་གི་འོག་ལ་མ་ཚུད་པ་དེ་ཚོ་དེ། དེ་གི་འོག་ལ་མེད་པའི་གི་བོད་རིགས་ཀྱི་གྲོང་ཚོ་དང་ས་ཁུལ་དེ་ཚོ་དེ། ལྷག་སོང་འདུག་བ། ལྷག་བསྡད་པའི་བཟོ་འདྲ་ཅིག་རེད་ཤག་དེ་གི་ས་ཁུལ་ག་ཚད་ཡོད་མེད་དེ་ངས་མར་རོབ་བསྡུས་ཅིག་ཞུས་ན་བསམ་སོང་། ང་ཚོ་དོ་སྣང་ཅིག་སླེབས་རོགས། ད་ཐོག་མར་ངས་མངའ་སྡེ་17དེ་ངོ་སྤྲོད་ཅིག་ཞུ་བ་ཡིན་ན། མངའ་སྡེ་རེ་རེ་ལ་མང་བ་ལ་རྫོང་18ཡོད་རེད། ཨ་ནི་ཉུང་བ་ལ་ཕལ་ཆེར་བཞི། གསུམ་དེ་འདྲ་ཡིན་རྒྱུ་རེད། ད་ཉུང་མཐའ་གསུམ་ཡིན་འགྲོ། མང་མཐའ་ལ་18རེད། ད་ངས་མང་མཐའ་ནས་མར་ཅིག་མིང་འདྲ་ཅིག་འབོད་ཁ་བྱེད་དགོས། དེ་ཙམ་འཁྲུག་པ་ཡིན་ན་ཡང་ད་ལྟ་ངས་རྫོང་གི་གྲངས་ཀ་དེ་ལབ་ཡོང་། གཞིས་ཀ་རྩེ་མངའ་སྡེ་ལ་རྫོང་18། དཀར་མཛེས་མངའ་སྡེ་ལ་རྫོང་18། རྔ་བ་མངའ་སྡེ་ལ་རྫོང་13། དེ་ནས་ལྷོ་ཁ་མངའ་སྡེ་ལ་རྫོང་12། ཆབ་མདོ་མངའ་སྡེ་ལ་རྫོང་11། དེ་ནས་ལྷ་ས་ཁོ་རང་མངའ་སྡེ་གཅིག་བྱས་པ་ཡིན་ན་དེ་ཁ་འོག་ལ་རྫོང་བརྒྱད། ད་ངས་རྫོང་ཟེར་ཡ་དེ་རིམ་པ་འདྲ་བོ་གཅིག་གི་གསུམ་འདྲ་བོ་གཅིག་འདུག་དེ་ཚོ་ཚང་མ་ངས་རྫོང་ཟེར་ལབ་ཀྱི། རྒྱ་སྐད་ཀྱི་ནང་ལོགས་ལ་ཁ་ཤས་ལ་ཀོན་ཀྲི་ལབ་ཀྱི་འདུག་དཔེར་ན་ལྷ་ས་གི་བརྒྱད་ཀྱི་ནང་ལོགས་ནས་མང་ཆེ་བ་དེ་ཀོན་ཀྲི་རེད། ཁ་ཤས་ཀྱི་ཌིས་ཊིག་རེད། ཁ་ཤས་ཀྱི་ཨ་ནི་ཀོན་ཀྲི་ལེ་ཝལ་སི་ཊི་ཟེར་དེ་རེད། དེ་གསུམ་ཀ་དེ་ལ་བོད་སྐད་ནང་ལོགས་རྫོང་རྫོང་ཟེར་ལབ་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་ད་ངས་འདི་ཆེ་ཐང་ནས་བཤད་ཀྱི་ཡོད་རེད་བ། ཨ་ནི་ཞིབ་ཕྲ་འགྲོ་དགོས་པ་ཡིན་ན། འདི་རྫོང་ངའི་གྲངས་ཀ་འདི་ཚོའི་ནང་ལོགས་ལ་མ་འདྲ་བ་གསུམ་ཡོད་ཟེར། དབྱིན་ཇི་གི་ནང་ལོགས་ལ་ཀོན་ཀྲི། ཌིས་ཊིག་ཀོན་ཀྲི་ལེ་ཝལ་སི་ཊི། ཀོན་ཀྲི་ལེ་ཝལ་སི་ཊི་ཟེར་ཡ་དེ་རྫོང་རིམ་པའི་གྲོང་ཁྱེར་ཟེར་ཡ་དེ་རེད་ཤག་གསུམ་ཡོད་རེད་ད། འོ་ལྷ་ས་ལ་རྫོང་བརྒྱད། ཨ་ནི་གཙོས་མངའ་སྡེ་ལ་རྫོང་བདུན། མཚོ་ལྷོ་ལ་ལྔ། ཡུལ་ཤུལ་ལ་དྲུག་བདེ་ཆེན་ལ་གསུམ། དེ་ནས་ཉིང་ཁྲི་ལ་བདུན། མགོ་ལོག་ལ་དྲུག་རྨ་ལྷོ་ལ་བཞི། མངའ་རིས་ལ་བདུན། མཚོ་བྱང་ལ་བཞི། མཚོ་ནུབ་ལ་དྲུག་འོ་དོ་སི་འདྲ་བོ་ཅིག་ཆགས་ཀྱི་འདུག་ད་རེ་གཉིས་རེ་ལྷག་ཡོད་ན་དགོངས་སེལ་ཞུ་ཡ་ཡིན། ངས་རོབ་བཤད་འདྲ་བོ་ཅིག་ཡིན་བ། ད་དེའི་ནང་ལོགས་ལ་མ་ཚུད་པའི་ང་ཚོ་བོད་རིགས་ཀྱི་གྲོང་ཚོ་900ལྷག་ཅིག་རོབ་རྩིས་བྱས་ཡོད་ན་900ལྷག་ཙམ་ཅིག་ཡོད་རེད། དེ་ནས་ཨ་རིའི་གྲོས་ཚོགས་ཀྱི་བོད་དོན་ཁྲིམས་འཆར་དེ་གི་ནང་ལོགས་ལ་གྲོང་ཚོ་900ལྷག་ཙམ་ཅིག་ཚུད་མི་འདུག་ཟེར་ནས། ད་སྐད་རྒྱབ་དེ་ཡ་ཅིག་ཡོང་གི་འདུག་བ། འོ་དེ་གི་གནས་སྟངས་དེ་ད་ག་འདྲས་རེད་ཟེར་ན། ངས་དེ་ངོ་སྤྲོད་ཅིག་ཞུ་ཡིན་ན། ང་ཚོ་མ་འོངས་པ་ཐུགས་ལ་བཞག་ཡ་ལ་གནད་འགག་དེ་ཙམ་མེད་འགྲོ་བསམ་སོང་། དེ་ག་འདྲས་རེད་ཟེར་ན། ད་ལྟ་ཁྲིམས་འཆར་དེ་གི་ནང་ལོགས་ལ་ནི་བོད་ཟེར་ཡ་དེ་ཁྱབ་ཁོངས་ག་ཚད་ཡོད་ཟེར་ཡོང་དུས། ཨ་ནི་གཤམ་གསལ་འདི་ཚོ་ཡོད། གཤམ་གསལ་དེ་གི་ནང་ལོགས་ལ་ག་ཡོད་རེད་ཟེར་ན། བོད་རང་སྐྱོང་ལྗོངས་དེ་ཡིན་གི་བྱས། དེ་གི་འོག་ལ་ད་ཁུལ་བདུན་ཡོད་རེད་བ། ངས་དེ་ཚོ་མངའ་སྡེ་ཟེར་ལབ་བསྡད་པ་རེད། གང་ལྟར་ཁུལ་མངའ་སྡེ་ཁག་ལབ་ན་བདུན་བྱས་དེ་གཞི་རྒྱ་བྱས། དེ་ནས་ཀན་སུའུ་ཞིང་ཆེན་གི་འོག་ལ་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ཡོད་རེད། ད་ཁུལ་ལབ་དགོས་ན་སི་ཊི་ལབ་དགོས་ན། རྒྱ་གི་དེ་ཚོ་ལ་དེ་ལབ་གི་རེད། པེ་ཝེན་ཅུ་ནི་ཅི་ལབ་འདུག་བ། ཨོ་ཀན་ལྷོ་ཊི་བེཊ་ཨོ་ཊོ་ནོ་མི་པེ་ཝེན་ཅུ་ཟེར་དེ་ཡོད་ཟེར། དེ་མ་ཡིན་པ་ཡང་རང་སྐྱོང་གི་རྫོང་གཅིག་དཔའ་རིས་རང་སྐྱོང་རྫོང་ཡོད་ཟེར། ཀན་ལྷོ་འོག་ལ་དེ་གཉིས་བཞག་ཡོད་རེད། དེ་གཉིས་དེ་བོད་པ་ཟེར་དེ་ཁོངས་བཅུག་ཡོད་ཟེར། མཚོ་སྔོན་ཞིང་ཆེན་ཁོངས་གཏོགས་ལ་དྲུག་བཞག་འདུག་བ། མགོ་ལོག་རྨ་ལྷོ། མཚོ་བྱང་། མཚོ་ལྷོ། མཚོ་ནུབ། ཡུལ་ཤུལ། ཊི་བེཊ་ཨོ་ཊོ་ནོ་མི་པེ་ཝེན་ཅུ་དྲུག་ཡོད། དེ་ཚོ་ཡང་ཨ་ནི་བོད་པ་ཟེར་དེ་ཁྱབ་ཁོངས་ལ་ཚུད་ཡོད། དེ་ནས་སི་ཁྲོན་ཁོངས་གཏོགས་ལ་ཨ་ནི་དཀར་མཛེས་པེ་ཝེན་ཅུ་ཡོད། ཨ་ནི་རྔ་བ་ཡོད། ཨ་ནི་མི་རིགས་རང་སྐྱོང་རྫོང་ཡོད། ཁུལ་གཉིས་དང་རྫོང་གཅིག་གསུམ་ཡོད། དེ་ལ་ཊི་བེཊ་ཟེར་དེ་ཆུག་གི་ཡོད། མིང་དེ་ཐོབ་ཀྱི་ཡོད། ཨ་རིས་ངོས་འཛིན་བྱེད་ཀྱི་ཡོད། དེ་ནས་ཡུན་ནན་ཞིང་ཆེན་གྱི་ཁོངས་གཏོགས་ལ་ནི་བདེ་ཆེན་ཊི་བེཊ་ཨོ་ཊོ་ནོ་མི་པེ་ཝེན་ཅུ་ཡོད་རེད། འོ་དེ་ཚོ་དེ་ཆ་ཚང་དེ་ལ་ནི་ང་ཚོ་བོད་ཟེར་ཚུད་ཀྱི་ཡོད། བོད་ཟེར་ཡ་དེ་གི་ཁྱབ་ཁོངས་དེ་དེ་ག་ཙམ་ཅིག་ཡིན་ཟེར་ནས། འོ་འདུག་སེ་འཁོད་ཡོད་རེད། ད་དེ་གི་ནང་ལོགས་ལ་མ་ཚུད་པ་ག་ཚད་ཡོད་རེད། དེ་ཚོ་གི་ཁྱབ་ཁོངས་ལ་མ་ཚུད་པ་ག་ཚད་ཡོད་རེད་ཟེར་ཡོང་དུས། ད་ངས་རོབ་རྩིས་ཅིག་རྒྱག་ཡོང་དུས། བོད་རིགས་ཀྱི་གྲོང་ཚོ་900་ལྷག་ཙམ་ཅིག་འདུག་སེ་ཆགས་ཡོང་གི་འདུག་བ། དེ་ཆགས་ལོ་ཆགས་སྟངས་དང་ངའི་རྩིས་རྒྱབ་སྟངས་དེ་ཏོག་ཙམ་མ་ཞུས་ན་ཏག་ཏག་བསྡད་ས་མ་རེད་བསམ་སོང་། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྩོམ་པ་པོ་སྒྱུ་རྩལ་བ་སྐལ་ལྷོ་ལགས་ཀྱིས་ཁྲིམས་འཆར་དེ་གི་འོག་ལ་མ་ཚུད་པའི་མཚོ་སྔོན་ཞིང་ཆེན་ཁོངས་གཏོགས་ཀྱི་བོད་ཀྱི་བོད་རིགས་ཀྱི་ཡུལ་ཚོ་དང་བོད་རིགས་ཀྱི་གྲོང་ཚོ་ག་ཚད་ཡོད་མེད་ཀྱི་ཐོ་གཞུང་ཅིག་མར་བཏོན་འདུག་བ། དེ་གི་ནང་ལོགས་ལ་ག་ཚད་བཏོན་ཤག་ཟེར་ན། ཚུར་བསྡོམས་པ་ཡིན་ན་རྒྱ་གི་ཤང་ཟེར་ཡ་དབྱིན་ཇི་གི་ནང་ལོགས་ལ་ཀྲམ་ཤབ་ཟེར་ནས་ཅིག་ལབ་འདུག་བ། འོ་དེ་འདྲའི་ཅིག་གི་21་དང་གྲོང་ཚོ་458་ཡོད་རེད་ཟེར། འོ་དེ་ཚོ་དེ་ཁྲིམས་འཆར་དེ་གི་ནང་ལོགས་ཀྱི་བོད་ཟེར་དེ་ཁོངས་ལ་ཚུད་མི་འདུག་ཟེར་ནས། མ་ཚུད་པ་དེ་ག་ཚོད་ཅིག་ཡོད་རེད། དེ་ལྟར་གྲོང་ཚོ་དེ་ག་ཚོད་ཅིག་མཐོང་དུས་ང་ཧང་སང་བ་རེད། དེང་སང་ཡུ་ཁེ་རེན་དང་ར་ཤི་ཡ་གཉིས་དམག་བརྒྱབ་དུས་ད་གྲོང་ཚོ་གཅིག་གཉིས་ཕར་ལེན་ཚུར་ལེན་ད་ཞེ་པོ་གལ་ཆེན་པོ་མི་སེར་གྲངས་འཁོར་ལོ་བསྐོར། ཅི་ཅི་གཅིག་གྲོང་ཚོ་གཅིག་ཤོར་འགྲོ་གཅིག་གྲོང་ཚོ་གཅིག་ལེན་འགྲོ་གཅིག་གྲོང་ཚོ་གཅིག་ལ་དེ་ག་ཚོད་ཅིག་གི་དེ་ཆགས་ཀྱི་ཡོད་རེད་བ། བྱས་ཙང་མཚོ་སྔོན་ཞིང་ཆེན་གཅིག་པུ་ནས་གྲོང་ཚོ་458། ཡུལ་ཚོ་21། ད་གྲོང་ཚོ་458་དེ་ཡུལ་ཚོ་21་གི་ནང་ལོགས་ལ་ཡང་ཚུད་འགྲོ་གི་རེད། ད་ཡུལ་ཚོ་ཟེར་ཡ་དེ་ཆེ་བ་རེད་བ། རྒྱ་གི་ཤང་ཟེར་ཡ་དེ་རེད། འོ་དེ་ག་ཙམ་ཅིག་འདུག་ཟེར་ནས་གསུངས་འདུག་བ། ད་དེ་ཡང་རེ་རེ་བཞིན་ནས་མར་སྡེ་བ་དང་དེ་ཚོ་མིང་གི་ཐོག་ནས་གྲངས་ཀ་བརྒྱབ་འདུག་ད་ངས་བསྡོམས་ཐོ་འདྲ་ཅིག་མར་བརྒྱབ་པ་ཡིན་ན། རྒྱ་གི་ཐོག་མ་འདི་ལ་ནི་དགའ་ས་རེད། ད་ལྟ་གོང་གི་ཁུལ་དང་རྫོང་དེ་ཚོ་ཁོངས་སུ་མ་ཚུད་པའི། དེང་སང་རྒྱ་གི་སྲིད་འཛིན་རིམ་པའི་དབང་དུ་བྱས་པའི་ཟི་ལིང་། ཟི་ལིང་དེ་ཞིང་ཆེན་རིམ་པའི་གི་གྲོང་ཁྱེར་ཟེར་གི་རེད། གྲོང་ཁྱེར་དེ་ལ་རིགས་གསུམ་གྱིས་བཅོས་རེད། ཞིང་ཆེན་རིམ་པའི་གྲོང་ཁྱེར། ཁུལ་རིམ་པའི་གྲོང་ཁྱེར། རྫོང་རིམ་པའི་གྲོང་ཁྱེར་ཟེར། ཟི་ལིང་དེ་ཞིང་ཆེན་རིམ་པའི་གྲོང་ཁྱེར་རེད། དེའི་ཁོངས་གཏོགས་ལ་བོད་རིགས་ཀྱི་རྫོང་གསུམ། ད་ལྟ་ང་རང་ཚོ་ཤེས་བཞག་འདུག་རེད། ད་ལྟ་རྒྱ་གི་བོད་རིགས་ཀྱི་རྫོང་ངོས་འཛིན་བྱས་ཡོད་མ་རེད། བྱས་ཙང་ཨ་རིའི་ཁྲིམས་འཆར་ནང་མ་ཚུད་དགོས་དོན་དག་དེ་རེད་ཟེར། བོད་རིགས་ཀྱི་རྫོང་གསུམ་ཡོད་རེད། གཅིག་ལ་སེ་ཁོག་རྫོང་ཟེར་གི་རེད། གཅིག་ལ་སྐུ་འབུམ་རྫོང་། གཅིག་ལ་སྟོང་སྐོར་རྫོང་ཟེར་གི་རེད། དེ་ཚོ་དེ་དེང་སང་གི་རྒྱ་གི་བོད་རིགས་རང་སྐྱོང་རྫོང་དང་ལྗོངས་གང་གི་ཁོངས་སུ་བཅུག་ཡོད་མ་རེད། ཡིན་ན་ཡང་རྫོང་གི་འོག་ལ་ཡུལ་ཚོ་ཡོད་རེད་བ། དེ་བྱས་ཡོང་དུས་རྒྱ་གི་རྟ་ཐང་དང་བོད་ཀྱི་སེ་ཁོག་ཟེར་དེ་གི་ནང་ལོགས་ལ་བོད་རིགས་ཀྱི་ཡུལ་ཚོ་གཉིས་ཡོད་རེད། དེ་གཉིས་ཀྱི་འོག་ལ་གྲོང་ཚོ་36་ཡོད་རེད། བོད་རིགས་གྲོང་ཚོ་རེད་ད། བོད་རིགས་གྲོང་ཚོ་36་ཡོད་རེད། ཨ་དེ་རེད། དེང་སང་རྒྱ་གི་རྟ་ཐང་ཟེར་དེ་ག་རེ་གི་རང་སྐྱོང་རྫོང་རེད་ཟེར་ན། ཧུའེ་དང་སོག་རིགས་རང་སྐྱོང་རྫོང་ཡིན་ཟེར་བ་རེད། དེར་བོད་རིགས་ཀྱི་མིང་བཏགས་ཡོད་མ་རེད། ཡིན་ན་ཡང་དེ་གི་འོག་ལ་བོད་རིགས་ཀྱི་ཡུལ་ཚོ་གཉིས་ཡོད་པ་དང་ཨ་ནི་བོད་རིགས་ཀྱི་གྲོང་ཚོ་36་ཡོད་ཟེར། དེ་ནས་རྒྱ་གི་ཧོང་ཀྲུང་དང་བོད་ཀྱི་སྐུ་འབུམ་རྫོང་ཟེར་དེ་གི་ནང་ལོགས་ལ་བོད་རིགས་ཀྱི་ཡུལ་ཚོ་གཅིག་དང་དེ་གི་ནང་ལོགས་ལ་བོད་རིགས་ཀྱི་གྲོང་ཚོ་ལྔ་ཡོད་ཟེར། སྐུ་འབུམ་ཟེར་རྗེ་རིན་པོ་ཆེ་འཁྲུངས་ས་དེ་རེད། དེ་ནས་རྒྱ་གི་ཧོང་ཡོན་དང་བོད་པ་གི་སྟོང་སྐོར་རྫོང་ཟེར་དེ་གི་ནང་ལོགས་ལ་བོད་རིགས་ཀྱི་ཡུལ་ཚོ་གཅིག་དང་དེ་གི་ནང་ལོགས་ལ་གྲོང་ཚོ་23་ཡོད་ཟེར། གྲོང་ཚོ་རེ་རེ་གི་མིང་བྲིས་ཤག་དེ་ཚོ་དེ་དེང་སང་གི་རྒྱ་གི་དབང་དུ་བྱས་པའི་ཟི་ལིང་གྲོང་ཁྱེར་གྱི་ཁོངས་གཏོགས་ལ་བཅུག་ཡ་ཡོད་རེད་ཟེར། དེ་ནས་མཚོ་ཤར་རེད། མཚོ་ཤར་དེ་བོད་རིགས་རང་སྐྱོང་ཁུལ་དང་དེ་འདྲའི་གི་བོད་རིགས་ཀྱི་དེ་ཡོད་མ་རེད། བྱས་ཙང་དེ་གི་ལྷག་འགྲོ་གི་རེད། དེ་གི་ནང་ལོགས་ལ་རྫོང་མང་པོ་ཡོད་པའི་ནང་ལོགས་ནས་རྫོང་དགུ་གི་ནང་ལོགས་ལ་ནི་བོད་རིགས་ཀྱི་ཡུལ་ཚོ་དང་གྲོང་ཚོ་མང་པོ་ཡོད་ཟེར། དཔེར་ན་རྒྱ་གི་ཧོང་ཀྲུང་དང་བོད་པའི་དགོན་ལུང་རྫོང་ཟེར་དེ་གི་ནང་ལོགས་ལ་རྒྱ་གི་དེང་སང་ཧུའེ་རིགས་རང་སྐྱོང་རྫོང་རེད། ཧུའེ་རིགས་རང་སྐྱོང་རྫོང་དེ་གི་ནང་ལོགས་ལ་བོད་རིགས་ཀྱི་ཡུལ་ཚོ་གཉིས་ཡོད་ཟེར། ཡུལ་ཚོ་དེ་གི་ཚང་མ་མིང་ཡོད་རེད། སུམ་མདོ་བོད་རིགས་རང་བ་ཟ་དང་ཅི་ཅི་ཟེར་དེ་ཚོ། གཉིས་ཀྱི་ནང་ལོགས་ལ་གྲོང་ཚོ་31་ཡོད་ཟེར། རྒྱ་གི་ཧོ་ལུང་དང་། ད་བོད་སྐད་ཡིན་ན་བ་ཡིན་ཟེར་གྱི་བ་ཡིན་རྫོང་། རྒྱ་གི་དེང་སང་དེ་ལ་ཧུའེ་རིགས་རང་སྐྱོང་རྫོང་རེད་མ་གཏོགས་བོད་རིགས་ཀྱི་དེ་སྐད་ཆ་བཤད་གི་ཡོད་མ་རེད། ཡིན་ན་དེ་གི་འོག་ལ་བོད་པ་གི་ཡུལ་ཚོ་དགུ་ཡོད་ཟེར། རྒྱ་གི་ཤང་ཟེར་དེ་འདྲ་བོད་རིགས་ཤང་རེད་ད། དེ་གི་ནང་ལོགས་ལ་བོད་རིགས་ཀྱི་གྲོང་ཚོ་224་ཡོད་རེད་ཟེར། དེ་ནས་ཞུན་ཧྭ། བོད་པ་གི་ཡ་རྫི་ཟེར་གི་འདུག་ཡ་རྫི་ཟ་ལ་རི་རང་སྐྱོང་རྫོང་དེ་གི་འོག་ལ་བོད་རིགས་ཀྱི་ཡུལ་ཚོ་གསུམ། གྲོང་ཚོ་67། ལོ་ཏུན་འམ་བོད་སྐད་ཀྱི་གྲོ་ཚང་ཟེར་དེ་གི་ནང་ལོགས་ལ་བོད་རིགས་ཀྱི་ཡུལ་ཚོ་གཉིས། གྲོང་ཚོ་38། རྒྱ་གི་ཧེ་མི་བོད་ཀྱི་དམར་གཙང་རྫོང་ཟེར་དེ་གི་འོག་ལ་བོད་རིགས་ཀྱི་ཡུལ་ཚོ་གཅིག་དང་གྲོང་ཚོ་20། ཕན་ཨིན་བོད་ཀྱི་གཞོང་ཐང་རྫོང་ནས་གཅིག་ལ་འོར་དེ་གི་འོག་ལ་བོད་རིགས་ཀྱི་ཡུལ་ཚོ་མི་འདུག་སྟེ་བོད་རིགས་ཀྱི་གྲོང་ཚོ་14་ཐམ་པ་ཡོད། ཚུར་བསྡོམས་པ་ཡིན་ན་བོད་རིགས་ཀྱི་ཡུལ་ཚོ་21་དང་གྲོང་ཚོ་458། འོ་ཐམ་པ་དེ་འདུག་སེ་བྱས་ནས་ཡོད་ཟེར་ནས། ད་དེ་ཁོང་གིས་འདུག་སེ་གྲངས་ཀ་རྒྱག་ད་དེ་ཁོ་རང་ས་གནས་ས་ཐོག་རང་གི་མི་གིས་དབྱེ་ཞིབ་བྱས་ནས་ཞིབ་འཇུག་བྱས་ནས་དཀའ་ལས་ཞེ་དྲག་བརྒྱབ་ཤག་འོ་དེ་གཅིག་རེད། དེ་ནས་ད་གཞན་དག་རྒྱ་དང་ཁ་ཐག་ཉེ་བའི་ཀན་སུའུ་ཞིང་ཆེན་གྱི་ཕྱོགས་དང་སི་ཁྲོན་ཞིང་ཆེན་དང་ཡུན་ནན་ཞིང་ཆེན་དེ་ཚོའི་ཕྱོགས་ཀྱི་བོད་རིགས་ཚོས་བོད་པ་ཚོས་དེ་དང་མཚུངས་པ་ཅིག་ཞིབ་འཇུག་འདྲ་བོ་ཅིག་བྱས་ནས་ག་འདུག་བས་ལྟ་ཡིན་དེ་གས་མཐོང་མ་སོང་། དེ་ནས་ངས་རོབ་ཙམ་ཅིག་མར་བལྟས་པ་ཡིན། དེ་ལྟ་ཡོང་དུས་ད་ལྟ་ཀན་སུའུ་ཞིང་ཆེན་དང་སི་ཁྲོན་ཞིང་ཆེན་གཉིས་ཀྱི་འོག་ཏུ་མཚོ་སྔོན་ཞིང་ཆེན་གྱི་ད་ལྟ་ཡུལ་ཚོ་དང་གྲོང་ཚོ་ཅིག་འདུག་དེ་ལས་མང་ཙམ་ཅིག་གོང་དུ་ཞུས་བསྡད་པའི་གི་བོད་ཟེར་ཡག་གི་ཁྱབ་ཁོངས་གཉིས་ཟེར་ཡག་ཅིག་ཡོད་རེད། དེ་གི་ནང་ལོགས་ལ་མ་ཚུད་པ་ལྷག་བསྡད་ཤག་ད་དེ་ཡང་ངས་མར་རོབ་ཙམ་ཅིག་ཞུ་བ་ཡིན་ན། ཀན་སུའུ་ཞིང་ཆེན་གྱི་ནང་ལོགས་ནས་ཨ་རིའི་གྲོས་ཚོགས་ཀྱི་ནང་ལོགས་བཅུག་ཡ་དེ་ག་རེ་ཟེར་ན། ཀན་ལྷོ་ད་ལྟ་བླ་བྲང་ཡོད་ས་གི་ཀན་ལྷོ་རང་སྐྱོང་ཁུལ་ད་དེ་སྐོར་རྫོང་ག་ཚོད་ཡོད་ན་དེ་དང་། ཨ་ནི་དཔའ་རིས་བོད་རིགས་རང་སྐྱོང་རྫོང་དེ་གཉིས་དེ་བཞག་ཡོད་རེད་བ། ད་དེ་གཉིས་ཀྱི་ནང་ལོགས་ལ་མ་ཐེ་བ་དང་མ་ཚུད་པའི་བོད་རིགས་ཀྱི་ཡུལ་ཚོ་ག་ཚོད་ཡོད་མེད་དེ། བཤད་པ་ཡིན་ན། ཨ་ནི་ཀན་སུའུ་གི་ལོང་ནི་གྲོང་ཁྱེར། ས་ཁུལ་རིམ་པའི་གྲོང་ཁྱེར་རེད་ཤག་ས་ཁུལ་རིམ་པའི་གྲོང་ཁྱེར་ཟེར་དུས་ད་ད་ལྟ་དཀར་མཛེས་དང་རྔ་བ་དང་འདི་ཚོ་འདྲ་བོ་རེད། དེ་གི་ཁོངས་གཏོགས་ལ་རྫོང་མང་པོ་ཡོད་པའི་ནང་ལོགས་ནས་ཐེན་ཅིན་རྫོང་ཟེར་བྱས་འདུག་བ། དེ་གི་ནང་ལོགས་ལ་བོད་རིགས་ཀྱི་ཡུལ་ཚོ་གཅིག་འདུག་ཝེན་རྫོང་ཟེར་གཅིག་འདུག་དེ་ནང་ལོགས་ལ་བོད་རིགས་ཀྱི་ཡུལ་ཚོ་གཅིག་འོ་དོ་རྫོང་། དེ་གི་ནང་ལོགས་ལ་བོད་རིགས་ཀྱི་ཡུལ་ཚོ་གཉིས། ཕིང་ཡག་བོད་རིགས་དང་མོ་པ་བོད་རིགས་ཟེར་བོད་རིགས་ཡུལ་ཚོ་ཟེར་དེ་འདྲ། དེ་ནས་ཡང་ཀན་སུའུ་གི་གཙང་ཆི་ས་ཁུལ་རིམ་པའི་གྲོང་ཁྱེར་གྱི་ནང་ལོགས་ལ་ཡང་རྫོང་མང་པོ་ཡོད་པའི་ནང་གི་སུ་ནི་ཡུ་གུར་རང་སྐྱོང་རྫོང་དེ་གི་ནང་ལོགས་ལ་ཡང་བོད་རིགས་ཀྱི་ཡུལ་ཚོ་གཉིས་འདུག་དེ་ནས་ལིང་ཤ་ཧུ་རིགས་རང་སྐྱོང་ཁུལ། ཀན་སུའུ་ཁོངས་གཏོགས་ཀྱི་དེ་གི་ནང་ལོགས་ཀྱི་རྫོང་མང་པོའི་ནང་ལོགས་ནས་ཡང་ལིང་ཤ་རྫོང་ཟེར་དེ་གི་ནང་ལོགས་ལ་ད་བོད་རིགས་ཀྱི་གྲོང་ཚོ་གི་གྲངས་ཀ་མི་འདུག་ཡིན་ན་ཡང་བོད་རིགས་800་ཡོད་ཟེར་གཏན་སྡོད་བྱེད་མཁན། ད་དེ་ཡང་མ་བརྩིས་ན་ཡང་འགྲིག་གི་འདུག་དེ་ནས་སི་ཁྲོན་ལ་མར་ཡོང་བ་ཡིན་ན། ཁ་སང་དེ་ནང་ལོགས་ནས་སི་ཁྲོན་གྱི་ནང་ལོགས་ནས་དཀར་མཛེས། རྔ་བ། མི་ལི་གསུམ་རེད་བ། ད་དེ་གསུམ་ནང་ལོགས་ལ་མ་ཚུད་པའི་ག་ཚད་ཡོད་རེད་ཟེར་ན། གཡག་རྔ། གཡག་རྔ་ས་ཁུལ་གྱི་འོག་ལ་ཡང་རྫོང་མང་པོ་ཡོད་རེད་བ། རྒྱ་གི་ཡ་ཨན་ཡིན་ན་ཅི་ཟེར་གི་འདུག་བ། ཡ་ཨན་དེ་ས་ཁུལ་རིམ་པའི་གྲོང་ཁྱེར་རེད། དེ་གི་འོག་ལ་རྫོང་མང་པོ་ཡོད་པའི་ནང་ལོགས་ནས་ཧན་ཡུན་རྫོང་། དེ་གི་ནང་ལོགས་ལ་བོད་རིགས་ཡུལ་ཚོ་གཅིག་འདུག་ཧྲི་མེན་རྫོང་ཟེར་ཡ་དེ་གི་ནང་ལོགས་ལ་བོད་རིགས་ཡུལ་ཚོ་བརྒྱད་ཐམ་འདུག་པ་ཤིན་རྫོང་ཟེར་ཡ་དེ་གི་ནང་ལོགས་ལ་བོད་རིགས་ཡུལ་ཚོ་གཅིག་འདུག་དེ་ནས་ཡང་སི་ཁྲོན་མེན་དབྱང་། མེན་དབྱང་ས་ཁུལ་གྱི་ནང་ལོགས་ལ་རྫོང་མང་པོ་ཡོད་པའི་ནང་ལོགས་ནས་པེང་ཝུ་རྫོང་། པེང་ཝུ་རྫོང་ནང་ལོགས་ལ་ཡང་བོད་རིགས་ཡུལ་ཚོ་བརྒྱད་འདུག་ཨ་ལས་བརྒྱད་དེ་དེ་རེད་ཤག་ངས་ད་དུང་ཧྲི་མེན་རྫོང་བརྒྱད་འདུག་ལབ་ཡིན་པ་དེ་ཕལ་ཆེར་འཁྲུག་སོང་ཡིན་ཟེར། ཧྲི་མེན་རྫོང་ལ་ག་ཚད་འདུག་ད། ཞལ་ལུ་བོད་རིགས་ཡུལ་ཚོ། ཚ་ཁོ་བོད་རིགས་ཡུལ་ཚོ། ཤི་མིན་དབྱི། དབྱི་རིགས་དང་བོད་རིགས་ཡུལ་ཚོ། དབང་སྒང་པེང་། བོད་རིགས་དང་དབྱི་རིགས་ཡུལ་ཚོ་ཟེར་གཅིག་གི་ཡུལ་ཚོ་བཞི་འདུག་བ། འོ་སྒང་དེ་བཞི་ཡིན་ཟེར། ད་ལྟ་མེན་དབྱང་གི་པེང་ཝུ་རྫོང་ཟེར་དེ་ལ་བོད་རིགས་ཡུལ་ཚོ་བརྒྱད་བྱས། བན་ཆེན་ཆའང་རིགས་རང་སྐྱོང་རྫོང་གི་ནང་ལོགས་ལ་བོད་རིགས་ཀྱི་ཡུལ་ཚོ་འོ་གཅིག་བྱས། འོ་དོ་སི་རེད་ཤག་ད་དེ་གི་ནང་ལོགས་ནས་བོད་རིགས་སྤྱིར་བཏང་གི་བརྒྱ་ཆ་36་ཡོད་རེད་ཟེར་གི་འདུག་ད་འདིའི་ནང་ལོགས་ལ་ས་ཁུལ་དེ་གི་ནང་ལོགས་ལ་ཕལ་ཆེར་མི་ལི་དེ་དེ་ནང་ཚུད་འགྲོ་དགོས་ཀྱི་རེད་བསམ་གི་འདུག་མི་ལི་དེ་སྦྲང་ཚང་རེད་བ། དེ་ནས་ཡང་སི་ཁྲོན་གྱི་ལན་ཧྲེང་དབྱི་རིགས་རང་སྐྱོང་ཁུལ་གྱི་ནང་ལོགས་ལ་རྫོང་མང་པོ་ཡོད་པའི་ནང་ལོགས་ནས། ཨ་རེད། མི་ལི་རྫོང་དེ་དེ་རེད། ལན་ཧྲེང་དབྱི་རིགས་རང་སྐྱོང་ཁུལ་ཟེར་དེ་རེད། དེ་ཁོངས་གཏོགས་རེད། མི་ལི་རྫོང་དེ་བརྩི་ཚར་བ་རེད། ཨ་ནི་ཡན་ཡོང་རྫོང་ཟེར་གཅིག་འདུག་དེ་གི་ནང་ལོགས་ལ་བོད་རིགས་ཡུལ་ཚོ་གཅིག་འདུག་དྭགས་པོ་སོག་རིགས་ཡུལ་ཚོ་ཟེར་གྱི། ད་རྒྱ་ཤང་ལ་ག་ར་དྭགས་པོ་སོག་རིགས་ཤང་། མེན་ཉན་རྫོང་གི་ནང་ལོགས་ལ་བོད་རིགས་ཀྱི་ཡུལ་ཚོ་གཅིག་འདུག་དེ་བྱེད་དུས་བོད་རིགས་ཀྱི་ཡུལ་ཚོ་22་འདུག་ད་ཁ་སང་སྐལ་རྡོར་ལགས་ཀྱིས་བོད་རིགས་ཀྱི་ཡུལ་ཚོ་21་མཚོ་སྔོན་གྱི་ཞིང་ཆེན་ཁོངས་ནས་བརྩིས། དེ་ལ་གྲོང་ཚོ་དེ་ལ་458་འདུག་ལབ་པ་རེད་བ། ད་དེ་གི་གྲངས་ཀ་དེ་བྱས་པ་ཡིན་ན། ད་ངས་འདི་གི་གྲོང་ཚོ་དེ་བརྩི་ལོང་མ་རེད། ཡུལ་ཚོ་མ་གཏོགས་གྲོང་ཚོ་བརྩི་ནས་དགོས་ན་དུས་ཚོད་འདང་གི་མི་འདུག་བྱས་ཙང་ད་སྐལ་རྡོར་གྱི་ཡུལ་ཚོ་དང་གྲོང་ཚོ་གི་ཆ་སྙོམས་ཅིག་ཡོད་རེད་བ། དེ་ནང་བཞིན་གྱི་བརྩིས་པ་ཡིན་ན། འདི་ལ་ཡུལ་ཚོ་22་ཡོད་པ་ཡིན་ཙང་། གྲོང་ཚོ་479་ཐུག་གི་འདུག་ཟེར། མཚོ་སྔོན་གྱི་གྲོང་ཚོ་458་ཀྱི་ཁ་ལ་ཀན་སུའུ་དང་སི་ཁྲོན་གཉིས་ཀྱི་ནང་ལོགས་ཀྱི་བོད་རིགས་ཀྱི་ཡུལ་ཚོ་21་གི་གྲོང་ཚོ་479་ཡར་བསྡོམས་པ་ཡིན་ན་ཁྱོན་བསྡོམས་པའི་གྲོང་ཚོ་937་ཆགས་ཀྱི་འདུག་ཟེར། ཨ་དེ་རེད། བྱས་ཙང་ད་དེ་ཚོ་དེ་གོང་གི་ནི་མངའ་སྡེ་17་ཟེར་དེ་གི་ནང་ལོགས་ལ་ཐེ་ཡོད་མ་རེད་བ། དེ་ཡིན་དུས་ ཨ་ནི་ཐག་ཉེ་འབྲེལ་མཚམས་ཀྱི་མངའ་སྡེ་17་སུ་དང་སུ་ཁ་ཐག་ཉེ་ཡ་ཡོད་པ་ཡིན་ན། ང་ཚོ་གནས་སྐབས་དེ་གི་ནང་ལོགས་ལ་ཡ་རྩིས་བརྒྱབ་ན་འགྲིག་གི་ཡོད་རེད་ཟེར་ནས་གཞུག་མ་ག་འདྲ་དགོས་འདུག་ག་ལེ་ག་ལེ་ཁོ་ལྟ་ཡ་ཡོད་རེད་བ། ཨོ་དེ་རྗེས་ཤོད་ནས་ད་དེ་རིང་ངས་མང་པོ་ཆགས་འགྲོ་གི་ཟེར་དེ་འདྲའི་འདྲ་བོ་ཅིག་བྱས། དེ་དང་འབྲེལ་བའི་གི་ད་རུང་རྩ་མེད་རྒྱུ་ཤེས་དགོས་དེ་འདྲའི་ཁ་ཤས་ཅིག་ཡོད་རེད། ཨ་ནི་དོན་ཕན་ལྡན་པའི་བསམ་ཚུལ་དེ་འདྲའི་བསམ་འཆར་དེ་འདྲའི་དང་སྐྱོན་བརྗོད་དེ་འདྲ་ཡོད་པ་ཡིན་ན། ངས་སྐད་ཆ་རྗེས་མ་དེ་བཤད་ཡ་ལ་ཁྱད་པར་བཟོ་གི་རེད། ཕན་ཐོགས་གི་རེད། གང་ལྟར་ག་རེ་རྩལ་དུ་བཏོན་དགོས་ས་རེད་མ་རེད་དེ་འདྲའི་ཁྱད་པར་ཡོང་གི་རེད་བ། དེ་མིན་ནས་ཆོག་མི་འཇོག་དེ་འདྲ་ཡིན་ན་ནི་ངས་ལན་འདེབས་ཡ་ད་དེ་འདྲའི་གི་དུས་ཚོད་ད་དེ་འདྲ་མེད་ཟེར་ནས་ད་དེ་རིང་དེ་འདྲ་ཅིག་མཚམས་བཞག་ཡིན།